ད་དཔའ་བོ་མཆོག་གི་སྤྱོད་ཡུལ་ཅན་ཟེར་ང་ཚོ་ད་དཔའ་བོ་མཆོག་ཟེར་དཔའ་བོ་ཟེར་ང་ཚོ་སྐད་ཆ་གཅིག་ཡོང་དུ་གྱུར་དཔའ་བོ་མཆོག་གི་སྤྱོད་ཡུལ་ཅན་ཟེར་དཔའ་བོ་ཟེར་གཅིག་དཔའ་བོ་ཟེར་དུས་ད་ང་ཚོ་ནམ་རྒྱུན་ག་རེ་ཟེར་ལབ་དུས་ད་མི་མཐུན་ཕྱོགས་འཇོམས་པ་ལ་ཡ་དཔེ་ནུས་ལྡན་དཔེ་ནུས་པ་ཤུགས་ཡོད་དུ་གྱུར་ཅིག་ལ་དཔའ་བོ་ཟེར་ཅིག་དཔེར་ན་མི་རིགས་གཅིག་ལ་ཆ་མཚོན་པ་ན་ལས་མི་གཅིག་ཁྱོན་ནས་མ་འཇོན་མཁན། མི་གླང་དར། མི་ལྟོ་བ་དེ་གཅིག་སྐྱེས་ཕོ་ནང་ཚ་འཛིང་རེས་རྒྱག་ས་རེ་ཞིག་བཏང་སོང་ན་དཔེ་མགོ་ལ་འབར་ག་མ་ལོ་གཉིས་ཆེ་དེ་དཔའ་བོ་ཁྱོན་ནས་ལབ་ཀྱི་མ་རེད་ད། དཔའ་བོ་ཟེར་དུས་ད་ཁོ་སྙིང་སྟོབས་ཆེན་པོ་ཡོད་དུ་ཡོད། ཨ་ནི་ང་གཅིག་བྱས་མི་ང་གཉིས་བྱས་མི་ང་སོང་སོང་གི་དེ་འདྲས་ཀྱི་གཅིག་སེམས་ནང་ལ་ཡ་རེ་བ་དང་ཐོག་མ་དང་ཞུམ་པ་དེ་ཁྱོན་ནས་མེད་པ་བྱས་བྱས་ཕ་རོལ་པོའི་མི་མཐུན་ཕྱོགས་འཇོམས་ཡག་གི་ཕྱོགས་ལ་ཡ་ནུས་པ་ཆེན་པོ་ཡོད་དུ་ཡོད་ཀྱི་དེ་འདྲས་ཀྱི་རིགས་གཅིག་ལ་དཔའ་བོ་ཟེར་ལབ་ཀྱི། རྡོ་རྗེ་འཇིགས་བྱེད་དེའི་ཕྱི་ནང་གཞན་གསུམ་གྱི་གཤིན་རྗེ་མཐའ་དག་ལ་གང་ག་རེ་གཏོང་བ་ཕྱིའི་གཤིན་རྗེ། ཨ་ནི་ལྷོ་ཕྱོགས་ལ་ཡོད་དུ་འཇོག་གི་གཤིན་རྗེ་དེ་གའི་ཕར་འཇོམས་པར་བྱེད་པ་ལ་རྡོ་རྗེ་འཇིགས་བྱེད་དེ་ཞེ་པོ་གཏོང་། གལ་སྲིད་ང་ཚོ་རྡོ་རྗེ་འཇིགས་བྱེད་མ་སྒོམ་བྱེད་ཅིག་ཡིག་བརྒྱ་རེ་ཡ་མ་ར་ཙ་ཏོ་ཏོ་མ་ས་ཨོཾ་ཧཱུྃ་གསུམ་བདུན་ས་གསུམ་ས་འདྲེ་བྱས་འདོད་དོ། ཕྱི་ནང་གི་བར་ཆད་ག་འདྲས་ཅི་ལྟར་ག་འདྲས་ཕྱིན་པ་ཆ་ཚང་མ་ནས་རྡོ་རྗེ་འཇིགས་བྱེད་ཀྱི་འོག་ལ་དུས་ཚོད་ཞུ་ད་ཁྱོན་ནས་བར་ཆད་ཀྱི་གཞན་དབང་དུ་འགྲོ་མི་སྲིད་པ་ཡིན་ཞེས་ནས་ད་དགའ་མེད་དུ་གསུངས་ཐུབ་ཀྱི་ཡོད་རེད་པ། ང་ཚོ་དགེ་ལུགས་ཀྱི་བླ་མ་མང་པོ་བྱུང་བ་རེད། ཁྱོན་ནས་མཛད་པ་རྣམ་ཐར་རྒྱ་ཆེན་པོ་བྱུང་བ་རེད། མཛད་པ་རྣམ་ཐར་དཔེ་རྒྱས་པོ་བྱུང་བ་རེད། སྐུ་ཚེ་མཛད་འཕྲིན་དཔེ་མཐའ་ལ་འཁྱོལ་བ་རེད། དེ་ཙི་ཞིག་ཁྱོད་ཡང་དེ་ནས་གཅིག་ཆགས་པ་ཟེར་དེ་འདྲ་ཁྱོན་ནས་མེད་ཅིག་སྐུ་ཚེ་མཛད་འཕྲིན་དཔེ་མཐའ་ལ་འཁྱོལ་རེད། དེ་ག་གི་དྲིན་ལ་སུ་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་རྗེ་གི་རེད། དཔའ་བོ་དཔའ་བོ་ཟེར་དུ་བ་དེ་རེད། ད་ལྟ་རྡོ་རྗེ་འཇིགས་བྱེད་ཡི་དམ་ལ་བསྟེན། རྡོ་རྗེ་འཇིགས་བྱེད་ལ་ཡང་སྒོམ་བཟླས་ཀྱི་གསུང་རེ་བྱས། རྡོ་རྗེ་འཇིགས་བྱེད་གསུང་སྔགས་གྲངས་ཤིག་བཤད་སོང་ན། ད་མི་མཐུན་ཕྱོགས་ཅིག་ཕྱི་ནང་གཞན་གསུམ་གྱི་ད་ཅིག་ཕྱི་ནང་གསང་བའི་བར་ཆད་དེ་འདྲའི་གི་གཞན་དབང་དུ་འགྲོ་བ་དེ་རྩ་བ་ཉིད་ནས་ཡོང་མ་སོང་བ་རེད། ད་དེ་གའི་འཇོམས་པར་བྱེད་པ་ལ་ཡང་མཆོག་ཏུ་དཔའ་བ་ཆགས་སོང་། འོ་དེ་དཔའ་བོ་མཆོག་གི་སྤྱོད་ཡུལ་ཅན་ཟེར། དེ་བྱས་ན་འཇིགས་བྱེད་ཁོ་རང་ལ་བྱ། ད་ཡང་དཔའ་བོ་མཆོག་གི་སྤྱོད་ཡུལ་ཅན་ཟེར་དེ་དཔའ་བོ་མཆོག་ཟེར་དེ་མི་སློབ་པའི་ཟུང་འཇུག་གི་ཕྱིར་སངས་རྒྱས་གོ་འཕང་ལ་ཡང་བྱ། མཆོག་གི་སྤྱོད་ཡུལ་ཅན་རེད། མཆོག་གི་སྤྱོད་ཡུལ་ཟེར་དུས་ཁོ་རང་དང་རིགས་མཐུན་གོ་འཕང་བརྙེས་ཏེ་ཡོད་ཅིག་གི་དེ་བྱས་ཐུབ་ཀྱི་རེད་མ་གཏོགས་ཅིག་གི། དེ་ལ་ཡང་གོ་འཕང་འདི་གི་ཚེ་ལ་ཡང་རྟོགས་པ་ཡོན་ཏན་འདི་གི་ཚེ་ཅིག་མ་སྤེལ་ལ་སྤེལ་ཏོ། དེ་བྱས་ཐུབ་ཀྱི་མ་རེད་ཅེ་ན། དཔའ་བོ་མཆོག་གི་སྤྱོད་ཡུལ་ཅན་ཟེར་དེ་ཡུལ་ལ་ཕར་བྱ་སྟངས་གཅིག་རྡོ་རྗེ་འཇིགས་བྱེད་དེ་སུའི་ཡུལ་དུ་བྱེད་ཐུབ་ཀྱི་རེད། དཔའ་བོ་མཆོག་དཔའ་བོ་མཆོག་དེ་སངས་རྒྱས་ལ་བྱ། དེའི་སྤྱོད་ཡུལ་རེད། སངས་རྒྱས་ཀྱི་སྤྱོད་ཡུལ་མ་གཏོགས་ད་སྒྱུ་ལུས་ཐོབ་ཚར་འགྱོ། དེ་ནས་ནི་ཀྱང་དག་པའི་སྒྱུ་ལུས་ཐོབ་ཚར་འགྱོ། མ་དག་པའི་སྒྱུ་ལུས་ཀྱི་ཡང་དེ་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལོངས་སྐུ་བྱེད་པ་ལ་ཡང་ཡིན་གཅིག་མིན་གཅིག་གི་ས་ནི་ས་ཐོབ་པ་ཅིག་དགོས་རེད་ཤག་ད། ལོངས་སྐུ་དངོས་སུ་བྱེད་མཁན་གྱི་སོ་སྐྱེ་བོ་མེད་ཤག་ཡང་སྐལ་བཟང་གི་འདའ་ཁ་ཡེ་ཤེས་ཀྱི་མདོའི་འགྲེལ་པའི་ནང་ལ་ཡང་། སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སོ་སོའི་སྐྱེ་བོའི་ལོངས་སྐུ་བྱེད་པ་དེ་འདྲ་ཡོད་རེད་གསུངས་པ་རེད། མ་གཏོགས་ཅིག་གི་སོ་སོའི་སྐྱེ་བོའི་རང་སྟོབས་ཀྱི་ལོངས་སྐུ་བྱེད་པ་དེ་འདྲ་ཁྱོན་ནས་མེད། ལོངས་སྐུ་བྱེད་པ་ལ་ཡིན་གཅིག་མིན་གཅིག་གི་ས་ཐོབ་པ་ཅིག་དགོས་ཤག་ད་ད་ལྟ་རྡོ་རྗེ་འཇིགས་བྱེད་སྐུ་དེ་ད་ཟུང་འཇུག་སྐུ། ད་ང་ཚོ་ད་ལྟ་སྔགས་ཕྱོགས་ལ་ཡང་ལོངས་སྐུ་བྱས་ན་གལ་སྲིད་མ་ད་སྒྱུ་ལུས་རེད་པ། ད་སྒྱུ་མའི་ལུས། དེ་ནས་ཀྱང་ག་རེ་ཟེར་ད་དག་པའི་སྒྱུ་ལུས་རེད་པ། ཉོན་སྒྲིབ་ཀྱི་དཔེ་ཆ་ཚང་དག་ཚང་ཆོག་གི་སྒྱུ་ལུས་ཆགས་ཚུལ་ད། ད་དེ་དང་ཆོག་ཅིག་གི་ལྟ་རྒྱུ་རེད་མ་གཏོགས་ཅིག་གཞན་དག་གི་ལྟ་ས་ཁྱོན་ནས་ཡོད་མ་རེད། དེ་སོང་དཔའ་བོ་མཆོག་གི་སྤྱོད་ཡུལ་ཅན་ཆགས་པ་རེད་ཞེས་ནི་འོ་ད་དེ་ལྟ། དཔའ་བོ་མཆོག་གི་སྤྱོད་ཡུལ་ཅན། ད་འདོད་དགུ་སྡུད་པའི་དོན་མཛད་པ་གསུངས་པ། འདོད་དགུ་སྡུད་པའི་དོན་མཛད་པ་ཞེས་ནས། ད་འདུལ་དཀའ་བ་དེ་ག་སོང་ལ་ཟེར་དུས། གཤིན་རྗེ་ལ་སོགས་པ་མང་པོ་ཞེ་པོ་འཇོམས་དགོས་རེད་པ། དཔེར་ན་གཤིན་རྗེ་ལྟ་བུ་ཅིག་ལ་ཆ་སོང་ན་ཕྱི་ནང་གཞན་གསུམ་གྱི་གཤིན་རྗེ་གསུམ་དང་། ཨ་ནི་ང་ཚོ་བར་ཆད་ལྟ་བུ་ཅིག་ལ་ཆ་སོང་ན་ཕྱི་ནང་གསང་བའི་བར་ཆད་བྱེད་བྱེད། ཕྱིའི་བར་ཆད་ནང་གི་བར་ཆད་གསང་བའི་བར་ཆད་བྱེད་བྱེད། བར་ཆད་མང་པོ་ཡོང་བསྡད་ཀྱི་འདུག་དེ་ཚོ་གང་རྡོ་རྗེ་འཇིགས་བྱེད་སྐྱབས་སུ་བསྟེན། རྡོ་རྗེ་འཇིགས་བྱེད་བསྙེན་པར་བསྟེན། རྡོ་རྗེ་འཇིགས་བྱེད་གཟུངས་སྔགས་བསགས། རྡོ་རྗེ་འཇིགས་བྱེད་དྲན། རེ་བཞིན་ད་འདི་གའི་གང་ག་ཆ་ཚང་ཕར་བསྡུ་ཐུབ་ཀྱི་རེད་གསུངས་པ། འདོད་དགུ་སྡུད་པའི་དོན་མཛད་པའམ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། ད་དེ་ཡི་དམ་ལ་ཕྱག་འཚལ་བ་དེ་ལྟ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་བ་ཟེར་ཏེ་ཡི་དམ་ལ་ཕྱག་འཚལ་བ་ཟེར། ད་ངས་དེ་རིང་འདི་རོགས་རོགས་བཞིན་ལྟ། འདི་ཆ་ཚང་ངས་ཤོད་ཐུབ་ཡ་རྩ་བ་ཉིད་ནས་མི་འདུག་འདི་ཆ་ཚང་དཔེ་བཤད་པར་བྱེད་པ་ལ་ཡ། ང་ཚོ་དཔེ་སངས་རྒྱས་གོ་འཕང་ཐོབ་ན་མ་གཏོགས་ཅིག་ཁྱོན་ནས་ཤོད་ཐུབ་མེད། ད་འདི་ཚིག་དེ་ལྗིད་པོ་ཞེ་པོ་ཅིག་གསུངས་པར་ལྟ། ཞེ་པོ་དཔེ་རྒྱ་མཚོ་ནང་བཞིན་གྱི་དཔེ་ད་སྟོན་རྒྱུ་ཡོད་དུ་འཇུག་གི་དེ་འདྲས་ཀྱི་དཔེ། ཚིག་ལྗིད་པོ་ཞེ་པོ་ཅིག་གཞི་བརླིང་པོ་ཞེ་པོ་ཅིག་གསུངས་པ། ཞེ་པོ་ཅིག་གཏོང་རྒྱུ་ཡོད་ཟེར་ནས་འོ་ད་དེ། ད་འདི་ཡི་དམ་ལ་ཕྱག་འཚལ། ཚོགས་ཞིང་གསལ་བཏབ་ཟེར་ལབ་དུས་ད་ཕི་ནས་ཚུར་གསལ་བཏབ་ཡོང་དུས་ཚུར་སྤྱན་འདྲེན་རྒྱུ་བོ་དེ་རང་གི་བླ་མ་དེ་དང་ཡི་དམ་དེ་རེད། དེ་གཉིས་ངོ་བོ་ཐ་མི་དད་པ་རེ་གཅིག་གི་སྟེང་ནས་སྤྱན་འདྲེན་གྱི་བྱས། ད་དེ་ལ་ཡན་ལག་བདུན་པ་ཕུལ་ནས་ཕྱག་འཚལ་དུས་ད་བླ་མ་ལ་ཕྱག་འཚལ་བ་ཚིག་རྐང་གཅིག་དང་། གང་དྲིན་མ་ཟེར་ཚིག་རྐང་གཅིག་དང་། ཡི་དམ་ལ་ཕྱག་འཚལ་ཡག་དེ། གཟུགས་མཆོག་མ་ཟེར་ཚིག་རྐང་གཅིག་བྱས། ད་དེ་གཉིས་མ་གཏོགས་ཁྱོན་ནས་མི་འདུག་འོ་ད་དེ་གཉིས་མ་གཏོགས་ཁྱོན་ནས་ཡོད་མ་རེད་ད། ད་དེ་ལས་སུ་ད་གོ་ཧ་མེད་དུ་འཇོག་གི་སོང་ད། ད་ཡག་པོ་ཞེ་པོ་ཅིག་ཡོང་དུ་གྱུར་ད། ད་འདི་ཕྱག་འཚལ་བ་བྱས། ད་འདི་མ་མཆོད་པ་རེད། ད་མཆོད་པ་དེ་ལ་ང་ཚོ་ནམ་རྒྱུན་རྫས་ཀྱི་མཆོད་པ་བྱས་ན་གཅིག་བྱས། སྔགས་ཀྱི་མཆོད་པ་བྱས་ན་གཅིག་བྱས། ཏིང་འཛིན་གྱི་མཆོད་པ་བྱས་ན་གཅིག་བྱས། དེ་ནས་སྒྲུབ་པའི་མཆོད་པ། ཕྱག་རྒྱ་ཡིན་པ་འདྲ། ཕྱག་རྒྱའི་མཆོད་པ་བྱས་བྱས་ལྔ་བཞག་ད་རྫས་ཀྱི་མཆོད་པ་ཟེར་དུས་ང་ཚོ་ད་ལྟ་དངོས་སུ་བཤམས་ཤོས་ཀྱི་རྫས་ཤོད་པ། དཔེར་ན་ང་ཚོ་ད་ལྟ་ཤག་ནང་ལ་ཡ་ཤིང་ཏོག་དེ་འདྲས་དང་མཆོད་མེ་དེ་འདྲས་དང་། ཡོན་ཆབ་དེ་འདྲས་དང་། མེ་ཏོག་དེ་འདྲས་དང་དེ་འདྲས་མང་པོ་བཤམས་ཤོར་ཕུལ་ཤོར་པ། འོ་དེ་ལ་རྫས་ཀྱི་མཆོད་པ་ཟེར། དེ་རྫས་ཀྱི་མཆོད་པ་ཟེར། དེ་དངོས་སུ་མིག་གིས་མཐོང་ཡོད་པ་བྱས་རྗེས། ཕྱིའི་བཟའ་བ་དང་བཅའ་བ་ལ་སོགས་པ་དེ་དག་གི་སྟེང་ནས་ཚུར་བསྡུ་སྒྲུབ་ཤོད་ཅིག་ལ་ཡ། རྫས་ཀྱི་མཆོད་པ་ཞེས་མཆོད་པ་གཅིག་དེ་རེད་ད། ད་དེ་ང་ཚོ་ནམ་རྒྱུན་ལྟ་བ་ཞིག་ཕུལ་དུས་ཡ་དེ་རེད། ཁ་སང་ཚེས་པ་15་ཉིན་ང་ཚོ་མཆོད་པ་ཞེ་པོ་ཅིག་ཕུལ་བ་རེད། འོ་དེ་ག་ང་རྫས་ཀྱི་མཆོད་པ་རེད། ཕྱིའི་བཟའ་བ་དང་བཅའ་བ་ལ་སོགས་པ་དེ་དག་ཕར་མཆོད་རྫས་ཕར་བཤམས་ཞུས་དེ་ལ་རྫས་ཀྱི་མཆོད་པ། ཡིད་སྤྲུལ་གྱི་མཆོད་པ་དེ་མ་རེད་ད། རྫས་ཀྱི་མཆོད་པ་ཟེར་དངོས་སུ་ཡོད་པ་དེ། མིག་མཐོང་ལག་ཟིན་བྱས་ནས་དངོས་སུ་ཡོད་པ་དེ་ལ་རྫས་ཀྱི་མཆོད་པ། དེ་ནས་ང་ཚོ་སྔགས་ཀྱི་མཆོད་པ་ཟེར་དེ་ནམ་རྒྱུན་ང་ཚོ་མཆོད་པ་མ་འདི་བྱེད་པ་གི་དུས་ཨ་ཀམ་པ་ཏི་ལ་སོགས་པའི་སྔགས་སྐྱོར་བ་དེ། ད་དེ་བྱིན་རླབས་ཆེན་པོ་ཞེ་པོ་ཅིག་གསུངས་པ་རེད་ད། ད་འདི་གས་ཚོས་ང་ཚོ་ད་ལྟ་བོད་སྐད་ནང་ལ་བསྒྱུར་བསྒྱུར་ཡོད་རེད། མེ་ཏོག་བདུག་སྤོས་མར་མེ་ཞལ་ཟས་རོལ་མོ་ཞེས་བྱས་བསྒྱུར་བསྒྱུར་ཡོད་རེད་པ་ད། ད་དེ་ང་ཚོ་སྔགས་ཀྱི་ནང་ལ་བཞག་ཤོར་བ་དེ་སྔགས་ཀྱི་མཆོད་པ། དེ་སྐད་ཀྱི་ཐོག་ནས་མར་སྔགས་མཆོད་བོད་སྐད་ཅིག་བཞག་ཤོར་བ་དེ་སྔགས་ཀྱི་མཆོད་པ་ཟེར་དེ་རེད། དེ་ནས་ཕྱག་རྒྱའི་མཆོད་པ་ཟེར་དུས་ང་ཚོས་ཕྱག་རྒྱ་བྱེད་ཡག་དེ། ལག་པའི་ཕྱག་རྒྱ་བྱེད་ཡག་དེ། ད་ཕྱག་རྒྱ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་དེ་ཡང་བྱེད་ཡག་དེ་གྱུར་པ། འོ་དེ་ཕྱག་རྒྱའི་མཆོད་པ་ཟེར་དེ་ད། དེ་ཡག་པོ་ཞེ་པོ་ཅིག་ཕྱག་རྒྱའི་མཆོད་པ་ཟེར་ནས་གཅིག་བྱས། དེ་ནས་ཏིང་ངེ་འཛིན་གྱི་མཆོད་པ་ཟེར། ཏིང་ངེ་འཛིན་གྱི་མཆོད་པ་ཟེར་དེ་ཡིད་སྤྲུལ་རེད། ད་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཏིང་ངེ་འཛིན་གྱི་གཟུགས་བརྙན་ཟེར་བྱས་པ་ཏིང་ངེ་འཛིན་གྱི་ཡག་ཡོད་པ་བཟོས་བྱས། ཕྱག་ནང་ལ་དཔེ་ཡིད་འཇེབས་གང་། མེ་ཏོག་གང་། བདུག་སྤོས་ཀྱི་དཔེ་ཁྱོན་ནས་ནམ་མཁའ་གཅིག་གྲུབ་པ་ལྟ་བུ་ད་དེ་འདྲས་ཀྱི་དཔེ་རྒྱ་ཆེན་པོ་ཕར་བཟོས་ཤོག་ཅེས་ལ་ཡ། ཏིང་ངེ་འཛིན་གྱི་མཆོད་པ་ཟེར། དེ་ཏིང་ངེ་འཛིན་གྱི་མཆོད་པ། ད་སྒྲུབ་པའི་མཆོད་པ་ཟེར་དེ་དཀའ་ལས་རྒྱག་དེ་རེད། བླ་མས་ཡིན་ནའི་མ་དེ་བྱས་ད་བཀའ་སྒྲུབ་ཡག་དེ། ད་དེ་ནས་ད་ལྟ་བྱས་བྱས་ནས་སྒྲུབ་པའི་མཆོད་པ་ཟེར་དེ་བདེ་སྟོང་ལྷན་སྐྱེས་ཡེ་ཤེས་ལ་སྒྲུབ་པའི་མཆོད་པ་ཟེར་ལབ་རེད། ད་མོས་པ་ཚུན་ཆད་ཀྱི་ཨུ་ཚུགས་ཚུན་ངས་ཁ་སང་ཉི་མ་དང་པོ་ཉིན་ཀ་ཞུས་པ། ཨུ་ཚུགས་ཚུན་ཆད་ཀྱི་ད། ཨུ་ཚུགས་ཅིག་ལས་མེད་ན་ལ་ཅིག་རྒྱབ་བྱས་ཐེབས་ཆག་ཅིག་ལས་མ་བྱུང་ནས་པ་ཡིན་བསམ་བསམ་ང་མོས་པ་བཞག་བྱས་ད་ཐུགས་སེམས་འགྲོ་ཡ་དེ་རེད། སྒྲུབ་པའི་མཆོད་པ། ང་ཚོ་ལྡོག་ཕྱོགས་ནས་བྱས་ན་སྒྲུབ་པའི་མཆོད་པ་ཟེར་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ལ་སྦྱར་བ་ད། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ག་དུས་རྒྱུད་ལ་སྐྱེས་སོང་ད་བླ་མ་ལ་ཕུལ་ཡག་གི་སྒྲུབ་པའི་མཆོད་པ་དེ་ང་ཚོ་མཆོད་པ་རེད། ནམ་རྒྱུན་ང་ཚོ་གྲྭ་ཚང་ནང་ལ་བྱས་ན་ནི། ང་འདི་ཁྲིད་པའི་བཟོ་འདྲ་ད་ཤ་ཆང་གི་མཆོད་བཞེས་བཟོ་འདྲ་ད། བླ་མ་སྐྱེས་ཆེན་དམ་པ་འདི་ནས་བསམ་གྱིས་མི་ཁྱབ་པ་འདི་ནས་དུ་བ་ཕེབས་ཡིན་པ་གི་འདུག་འབྲས་སྤུངས་དགོན་པ་རེད། དུ་བ་ཕེབས་ཡིན་པ་གི་འདུག་སྒྲུབ་པའི་མཆོད་པ་དེ་ག་ཚོད་འདུག་ཨ་ནི་ང་ཚོ་དམ་བཅའ་བཞག་དེ་འདོན་པ། དག་ས་ད་དམ་བཅའ་བཞག་ད་དེ་ཁོ་རང་ངོས་ནས་ཆ་མཚོན་ན་ད་ཡང་འབྲས་སྤུངས་དགོན་པའི་སློབ་གཉེར་དེ་ཚོ་གང་ཉམས་ཆག་ཕྱིན་འདུག་ཕྱིན་མི་འདུག་བ་ལོན་ཆ་ཏོག་ཙམ་མ་ཅིག་ཤུགས་རེ་ཅིག་སྦྱངས་འདུག་བར་དུ་མ་སོང་ན་མ་ཞོམ་འདུག་ཡག་པོ་ཆགས་འདུག་འདྲ་བྱས་ནས་ཟེར་ཡག་དེ་རེད། ད་གཉིས་ནས་ཡང་མི་རྟགས་གསལ་ཡག་པོ་ཞེ་དྲག་ད་ཅིག་ཟེར་ན་ཡང་ཐུགས་དགོངས་པ་མཉེས་པོ་ཞེ་པོ་ཅིག་དགོས་རེད་པ། འོ་ད་ང་ཚོ་གྲྭ་སའི་མཆོད་པ་དེ་ད་དེ་དམ་བཅའ་ཞུ་ཡག་དེ། འོ་དེ་སྒྲུབ་པའི་མཆོད་པ་རེད། དེ་ད་ང་ཚོ་རྟེན་འབྲེལ་ཅིག་ག་རེ་ཕྱིན་ན་ལས་དེ་དུས་དེ་ཨ་ལས་དམ་བཅའ་དེ་བི་ཙིར་ཅིག་བཞག་དགོས་འདུག་སྔ་མོ་ཡིན་ན་འདི་དཔེ་ཡོད་ན་དམ་བཅའི་སྤུས་དག་པོ་བཞག་ད་བཟོ་ཉན་ཡག་པོ་བྱས། གཞུང་དོན་རང་གི་བགྲོ་གླེང་བྱས་བྱས། ད་གོ་རྒྱུ་ཡོད་དུས་སྤུས་དག་པོ་ཞེ་པོ་ཅིག་ད་བཞག་གི་རེད་པ། ད་དེ་ཧབ་ཏོག་རེད། བླ་མ་བསམ་གྱིས་མི་ཁྱབ་འདི་ཕན་འདི་འདུག་དེའི་དམ་བཅའ་རག་རོགས་བྱས་ན་ད། ཨ་མོ་ཧང་གི་ཧང་གི་དམ་པོ་རེད་པ་ད། ད་དུ་ཐུགས་མཉེས་པོ་ཞེ་པོ་བྱུང་ན། ད་དེ་ལ་ལྷག་གི་ད་བསམ་གྱིས་མི་ཁྱབ་པ་ལྟ་བུ་ཞིག་རེད་པ། འོ་དེ་སྒྲུབ་པའི་མཆོད་པ། ད་འདི་ད་ལྟ་ང་ཚོ་སྔགས་ནང་ལ་བཙལ་འདི་ད་སྒྲུབ་པའི་མཆོད་པ་ཟེར་བདེ་སྟོང་ལྷན་སྐྱེས་ཡེ་ཤེས་དེ་རེད་ད། སྒྲུབ་མཆོད་དེ་རེད་ད། ནམ་རྒྱུན་དུས་རྒྱུན་དུ་སྤྱི་ལྡོག་གི་ཐོག་ནས་རྩིས་སུ་ནི་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནས་གསུངས་པ་དེ་རེད། ད་དོ་དོན་ཏོག་ཏོག་ཏུ་ག་ས་ལ་ཏོག་དཀར་ཞིང་སྤྲོས་པའི་མཆོད་པས་རབ་མཉེས་ནས། དེ་རེད། ང་ཚོ་ལྟ་བར་ཞིང་སྐྱོ་བོ་ཡོད་པ། དཀར་ཞིང་སྤྲོས་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་བདག་ཚུད་ཤོག་གཙོ་བོ་བཀའ་སྒྲུབ་ཡག་དེ་རེད། འོ་དེ་ལ་སྒྲུབ་པའི་མཆོད་པ་ཟེར། ད་མཆོད་པ་དེ་གའི་ནང་ནས་ཡག་ཤོས་ནང་ཡག་ཤོས་དེ་འོ་དེ་ཡིན་གསུངས་པ། ད་རྩ་ཆེ་ཤོས། ཕན་ཆེ་ཤོས། གལ་ཆེ་ཤོས། ང་ཚོ་མཆོད་པ་ཕུལ་མཁན་གྱི་གདུལ་བྱ་ལ་ཡ་རྩིས་པའི་ནང་ལས་ད། ཕན་ཡོན་འདི་ག་ཚོད་ཆེ་འདི་ག་ཚོད་ཆེ་ཡོད་མ་རེད་བྱས་ན་མཚམས་དང་ཚོད་ཤོད་མ་ཐུབ་པ་ལྟ་བུའི་ད། ཕན་ཡོན་ཆེ་ཤོས་ནང་གི་ཆེ་ཤོས་དེ་སྒྲུབ་པའི་མཆོད་པ། ད་དེ་ག་ལ་བདེ་སྟོང་ལྷན་སྐྱེས་ཡེ་ཤེས་གསུངས་ནས་ཡོད་ན་ད་ཨ་མོ་ད་ཧ་ལས་པ་ལྟ་བུ་རེད། ཡང་ན་འདི་ཅི་ཤོད། ད་འདི་མཆོད་པ་ཕུལ་གྱི་ཡོད་ད། རང་དྲིན་ཅན་བླ་མ་དེ་འདྲ་ཞུས་ནས་ཕྱག་འཚལ་ཚར་སོང་། བདུན་རྣམ་དག་གི་ནང་ནས་གསུམ་ཕྱིན་པ་རེད་ད། སྐྱབས་འགྲོ་དང་སེམས་བསྐྱེད་དེ་ཕྱིན་ཚར་བ་བྱས། ཕྱག་འཚལ་བ་དེ་ཕྱིན་ཚར་བ་བྱས། ད་མཆོད་པ་ཕུལ་བ་དེ་རེད། ད་འདི་མ་མཆོད་པ་རེད། ད་མཆོད་པ་ཕུལ་འདི་དང་སྙིང་ག་ནས་མཆོད་པ་ཕུལ་མཁན་གྱི་ལྷ་མོ་སྤྲོ་གི་རེད། ཨ་ནི་དངོས་གནས་ཡ། ད་ཡང་སྙིང་ག་ནས་སྤྲོ་དགོས་ཀྱི་རེད། སེ་གོལ་ཕར་ཁ་ལོག་བྱས་འདུག་བསྡམས་ནས། སྙིང་ག་ནས་ཨ་ནི་ལྷ་མོ་ཕར་སྤྲོས། ད་དུང་ཚུར་བསྡུས་འདུག་ད་ཚུར་ཁ་ལོག་བྱས་བསྡམས་ནས། ཚུར་ཁ་ལོག་བྱས་བསྡམས་ནས་ཚུར་བསྡུས་པའི་སྐད་ཆ་བཤད། དང་པོ་ཕར། ཕར་སྤྲོ་དུས་ད་ལག་པ་ཕར་ཁ་ལོག་བྱས་བསྡམས། འོ་ད། དེ་ནི་ང་ཚོ་པད་སྐོར་གྱི་ཕྱག་རྒྱ་དེ་རེད། པད་སྐོར་ཕྱག་རྒྱ་དེ་ཕར་སྤྲོས་པའི་དོན་དག་རེད། ལག་པ་འདུག་སེ་འདི་བྱས་འདི་ད་ཕར་སྤྲོས་འགྲོ་གི་ཡོད་རེད་པ། འདུག་སེ་འདི་བྱས་འདི་ད་སྤྲོས། འདུག་སེ་ཚུར་བསྡུས། གཡས་པས་འདུག་སེ་ནས་ཕར་སྤྲོས། གཡོན་པས་འདུག་སེ་ནས་ཚུར་བསྡུས་སྙིང་ག་ལ། ནམ་རྒྱུན་ང་ཚོ་པད་སྐོར་ཕྱག་བཞི་དེ་ད་འདུག་སེ་ནས་ཚུར་བསྡུས། དེ་ནས་ཕར་སྤྲོས་དེ་ནས་ཚུར་བསྡུས་པའི་སྐད་ཆ་རེད། སྤྲོ་བསྡུ་བྱས་པའི་སྐད་ཆ་རེད། ད་པད་སྐོར་གྱི་ཕྱག་བཞི་ཟེར་རེད། ད་ཕར་སྤྲོས་ཚུར་བསྡུས་པའི་སྐད་ཆ་རེད། ཨ་ནི་སྔགས་རིང་པོ་ཡོད་ན་པད་སྐོར་གྱི་ཕྱག་བཞི་གསུམ་བརྩེགས་བྱས། ཁོ་སྔགས་ཁྱུག་ཙམ་ལ་ལམ་སང་རྫོགས་ཀྱི་མ་རེད་པ། སྔགས་རིང་པོར་བྱས་ན་པད་སྐོར་གྱི་ཕྱག་བཞི་གསུམ་བརྩེགས་བྱས། ཨ་ནི་སྔགས་ཐུང་ཐུང་ཅིག་ལ་མེད་ན་པད་སྐོར་ཕྱག་བཞི་གཅིག་གིས་འགྲིག་གི། ད་འདིའི་ཁྱད་པར་ཆོས་ད་ལྟོས་ཨ། ད་འདིའི་ཁ་ཐུག་གི་མཆོད་པ་ཞིག་འདུག་ཨ། འདིའི་ཁ་ཐུག་གི་མཆོད་པ་དེ་ཡིད་སྤྲུལ་གྱི་མཆོད་པ་རེད། ད་ད་ལྟ་དེ་དམིགས་བསལ་མཆོད་པ་ཡོད་མ་རེད་ང་ཚོ། མཆོད་པ་སྐྱེས་སོང་ན་ཡང་ག་རེ་བྱེད་དགོས་སོང་ལབ་དུས་ད་ཡང་དེ་བསང་སྦྱང་བསྐྱེད། བྱིན་རླབས་གང་ག་འགྲོ་ག་ཞིག་རེད་པ། ད་དེ་བསང་སྦྱང་བསྐྱེད་ཡོད་མ་ཁ་ཐུག་ཕུལ་བཞག་རེད། དེ་ཡིད་སྤྲུལ་གྱི་མཆོད་པ་རེད། ཡིད་སྤྲུལ་གྱི་མཆོད་པ་སོང་ཙང་དཔལ་ལྡན་སྟོད་རྒྱུད་པ་ཡིན་ན་རྒྱུད་སྟོད་ཡིན་ན་དེ་ཕྱག་རྒྱ་ཡོད་མ་རེད། དྲིལ་བུ་ལག་པ་འགྱིང་མ་ད་ལག་པ་མཛུབ་གུ་དེ་ཞིག་རེད། ད་རྒྱུད་སྨད་ཡིན་ན་ཕྱག་རྒྱ་གནང་གི་རེད། ཁ་སང་ཉིན་ལ་ཡ་ད་ང་ཚོས་གཏན་འཁེལ་བྱེད་ཆོག་དེར་ད། རྒྱུད་སྟོད་ཀྱི་ཆེད་ཅིག་ཇི་ལྟར་ནས་ཏན་ཏན་རྒྱུད་སྨད་ལ་གཏན་འཁེལ་ཞེ་པོ་ཅིག་མི་འདུག་ག་ཇི་ལྟར་ནས་ཕྱག་རྒྱ་ཡོད་དེ་མེད་དེ་ག་ས་ལ་དུ་དང་དངོས་སུ་བཤམས་ཤིང་སྐྱོ་གི་རྫས་ཀྱི་མཆོད་པ་ཡོད་ན་ཕྱག་རྒྱ་བྱེད་དགོས་རེད། དེ་མེད་ན་ཕྱག་རྒྱ་མ་བྱེད་ཅེས་བྱས། ད་དེ་རེད། ད་ནི་རྒྱུད་སྨད་ཀྱི་དོན་དུ་དུ་བ་ལ་དངོས་སུ་བཤམས་ཤིང་རྫས་ཀྱི་མཆོད་པ་ཡོད་མ་རེད་དེ་ཕྱག་རྒྱ་དེ་དེ་གནང་གི་ཡོད་རེད། ད་དེ་དུས་ནི་ཁྱོན་ཡོད་མ་ཕལ་ཆེར་ཁྱབ་མཐའ་ཡོད་རེད། དངོས་བཤམས་ཀྱི་མཆོད་པ་ཡོད་ན་ཕྱག་རྒྱ་ཡོད་པས་ཁྱབ། དེ་མེད་ན་ཕྱག་རྒྱ་མེད་པས་ཁྱབ་ཆེ་བས། ཁ་ཐུག་ཕར་འདྲ། ད་འདི་ཡིག་དྲུག་གི་མཆོད་པ་ཆགས་བསྡད་ཀྱི་ཡོད་ཙང་ཕྱག་རྒྱ་མེད། ད་ནམ་རྒྱུན་ང་ཚོ་ཕྱག་རྒྱ་ཞིག་ཡོད་མ་རེད་ད། ཕྱག་རྒྱ་མེད་པ་ཞེས་བྱས། དྲིལ་བུ་རྡོ་རྗེ་གང་མར་བཞག་བྱས་ད་ཕར་ཕུལ་ཞུ། རང་གི་སྙིང་གའི་ས་བོན་གྱི་འོད་ཟེར་ལས་བྱུང་བའི་ཙ་ཙི་ཀ་དཀར་མོ་བྱས། ད་ཙ་ཙི་ཀ་དཀར་མོ་བྱས། ལྷ་མོ་སྔོན་པོ་བྱས། དབྱངས་ཅན་མ་དམར་མོ་བྱས། གོ་རི་ལྗང་གུ་བྱས། ཕྱག་ན་མཆོད་རྟེན་སྣ་ཚོགས་པ་རྣམས་ཀྱིས་མཆོད་པར་གྱུར། ཅེས། ད་འདི་ཕར་མཆོད་པ་ཕུལ་ཡག་དེ་རེད། རང་གི་སྙིང་ག་ནས་མར། ཙ་ཙི་ཀ་ལ་སོགས་པ་ལྷ་མོ་དེ་གས་མར་སྤྲོས་བྱས། ད་འདི་གས་ང་ཚོ་དཔེ་ཆ་གང་ག་ནང་ལ་ཡོད་རེད། 13མའི་ནང་ལ་ཡོད་རེད། དེ་གས་གང་ག་རྒྱ་གར་ནས་ཤེས་ནས་ཅིག་གི་གསང་བ་འདུས་པ་དང་། ཨ་ནི་ཅིག་བདེ་མཆོག་དང་བཅས་པ་གང་ག་ནང་ལ་ཡ། ད་འདི་གས་ཕར་སྤྲོ་ཡག་དེ་གས་གང་ག་སྤྲོ་བསྡུ་བྱས་དེ་གས་གང་ག་ད་ང་ཚོ་སྔགས་ཀྱི་གཞུང་རྩ་ཆག་དེ་གས་གང་ག་ནང་ལ་ཡ། དེ་གས་དོན་དེ་གས་རེད་པ། ད་འདི་གས་བྱས་བྱས་ཕར་མཆོད་པ་དེ་ཕར་སྤྲོ་ཞུ་རྒྱུ་རེད། ད་འདི་གས་སྔགས་སྐད་ཀྱི་ཐོག་ནས་མར་ཕུལ་རྒྱུ་རེད། ད་འདི་རྫས་ཀྱི་མཆོད་པ་དེ་མེད་པ་བྱས། སྔགས་ཀྱི་མཆོད་པ་དེ་ཡོད་པ་བྱས། ཕྱག་རྒྱའི་མཆོད་པ་དེ་མེད་པ་བྱས། དཔལ་ལྡན་སྨད་རྒྱུད་པས་ནི་ཕྱག་རྒྱའི་མཆོད་པ་ཡོད་པ་བྱས། སྟོད་རྒྱུད་པས་ནི་ཕྱག་རྒྱའི་མཆོད་པ་མེད་པ་བྱས། ཏིང་ངེ་འཛིན་གྱི་མཆོད་པ་ཁོ་རང་ཡིན་པ་བྱས། ད་ལྟ་ཡིག་དྲུག་གི་མཆོད་པ་སོགས་ཏིང་ངེ་འཛིན་གྱི་མཆོད་པ་ཡོད་པ་བྱས། སྒྲུབ་པའི་མཆོད་པ་ཡོད་པ་བྱས། མཆོད་པ་དེ་རྒྱུ། བདེ་སྟོང་ལྷན་ཅིག་གི་ཡེ་ཤེས་ཀྱི་རྣམ་རོལ་ལ་བརྟེན་ནས་ཤར་བསྡད་རྒྱུ་སོང་ཙང་། སྒྲུབ་པའི་མཆོད་པ་ཡོད་པ་བྱས། སྒྲུབ་པའི་མཆོད་པ། ཨ་ཏི་ཡན་ཏི་རེད། ད་རྩེ་མོར་གྱུར་པ་དེ་བདེ་སྟོང་ལྷན་ཅིག་གི་ཡེ་ཤེས་དེ་རེད། དེ་སྒྲུབ་པའི་མཆོད་པ་དེ་རེད། ད་དེ་ཡོད་པ་བྱས། ད་དུ་སྒྲུབ་རྒྱུ་རེད། དེ་མར་ལྷ་མོ་དེ་གས་མཆོད་པའི་ལྷ་མོ་དེ་གས་མར་སྤྲོས་ཞུས་ཡོད་གསུངས་པ་ལྟར། སྙིང་གའི་ས་བོན་གྱི་འོད་ཟེར་བྱས་པ། སྙིང་གའི་ས་བོན་སོགས་ལ་འཇུག་ད་ཧཱུྃ་ཡིག་རེད། ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་ཞུས་པ། ད་ནི་ཡི་གེ་སྤྱི་བོ་ལ་ཨོཾ་བྱས། མགྲིན་པ་ལ་ཨཱཿ་བྱས། ཐུགས་ཀ་ལ་ཧཱུྃ་སྔོན་པོ་ཞེས་བཏབ་ཞུས་པ། ད་ཧཱུྃ་སྔོན་པོ་དེ་ལས་འོད་ཟེར་སྤྲོས་བྱས་ནས་དེ་གས་མར་དེ་འདྲ་ཞུ་རྒྱུ་རེད། དང་པོ་ཙ་ཙི་ཀ་དཀར་མོ་བྱས། ཕག་མོ་སྔོན་མོ་བྱས། དབྱངས་ཅན་མ་དམར་མོ་བྱས། གོ་རི་ལྗང་གུ་བྱས། ཨ་ནི་རོ་ལངས་མ་ལ་སོགས་པ་དེ་ཚོ་གང་ག་མར་ད་མར་མཆོད་ཟེར་ན། ད་ཁ་སང་ང་ཚོ་སི་སི་རེད། མཆོད་པའི་ལྷ་མོ་མང་པོ་མར་སྤྲོས་ནས། ཨ་ནི་མཆོད་པ་ཞེ་པོ་ཅིག་དཔེ་ཤུགས་ཆེན་པོ་ཡར་ཕུལ་གྱི་ཡོད་པ་ཟེར། ད་འདི་མཆོད་པ་ཕུལ་ཡོང་དུས་ད་ཁོ་ཡིག་དྲུག་གི་མཆོད་པ་ཟེར་ན་གང་རྒྱ་ཆེ་ཆེ། གང་གྲངས་མང་མང་འོ་ད་དེ་འདྲ་ཅིག་ཐོག་ནས་ཕར་ཕུལ་རྒྱུ་ད། ཕྱག་ན་མཆོད་རྫས་སྣ་ཚོགས་པ་ཐོགས་པ་རྣམས་ཀྱིས་མཆོད་པར་གྱུར་ཞེས། ད་འདི་ཕར་བསམ་བློ་བཏང་། ད་འདི་མར་མཆོད་པ་ཕུལ། ད་འདི་མཆོད་པ་དེ་ལ་ཁྱད་ཆོས་ལྔ་ཚང་བ་ཞིག་དགོས་རེད་ཞེ་ན། ཡུལ་གྱི་ཁྱད་པར། ངོ་བོའི་ཁྱད་པར། རྒྱུའི་ཁྱད་པར། རྣམ་པའི་ཁྱད་པར། དགོས་པའི་ཁྱད་པར། བྱེད་ལས་ཀྱི་ཁྱད་པར་ཞེ་ན། ད་དང་པོ་དེ་ཡུལ་གྱི་ཁྱད་པར་དེ་རེད། ཨོཾ་ཧྲཱིཿ་ཏྲཱིཿ་ཧ་ཞེ་ན་ཡུལ་དེ་རེད། ཨོཾ་ཧྲཱིཿ་ཏྲཱིཿ་ཧ་ཞེ་ན། རྒྱུ་དུས་ཡིན་ན་དེ་ཕྱག་རྒྱ་ཡོད་མ་རེད། ད་དུ་གུ་སྟོད་རྒྱུ་རེད། ད་ཨོཾ་ཧྲཱིཿ་ཏྲཱིཿ་ཧ་ཟེར་ལབ་དུས་ད་ག་གཤམ་དག་ཡིག་ཆེན་བཏང་དགོས་དང་། ཨ་ཀམ་མཆོད་ཡོན་རེད། ད་ཡིན་ནའི་འདི་མཆོད་ཡོན་དེ་མིང་དངོས་གཞི་དེ་ཐོན་གྱི་ཡོད་མ་རེད། མཆོད་ཡོན་མིང་དངོས་གཞི་མ་ཐོན་པ་བྱས་འདི་ཡུལ་གྱི་ཁྱད་པར་དེ་བཤད་ཐུབ་ཀྱི། འབུལ་ཡུལ་གྱི་མིང་དེ་ཐོན་པ་རེད་ད། འབུལ་ཡུལ་གྱི་མིང་དེ་སུ་རེད་ཟེར་དུས་ཧྲཱིཿ་ཏྲི་པུ་ཏྲི་རེད། ཧྲཱིཿ་ཏྲི་པུ་ཏྲི་ཟེར་དུས་གཤིན་རྗེ་གཤེད་རྡོ་རྗེ་འཇིགས་བྱེད། དྲག་པོ་ཟེར་སུ་ཞིག་རེད་པ། འཕྲོག་བྱེད་མཆེ་བ་རྣམ་པར་གཙིགས་པའི་ཞལ་ཅན། བོད་སྐད་ལ་ཚུར་བསྒྱུར་ན་འཕྲོག་བྱེད་མཆེ་བ་རྣམ་པར་གཙིགས་པའི་ཞལ་ཅན། མཆོད་པ་སུ་ལ་ཕུལ་མཁན་ཡིན་པ་ཟེར་ན་འོ་དེ་ལ་ཕུལ་གྱི་ཡིན། འཕྲོག་བྱེད་མཆེ་བ་རྣམ་པར་གཙིགས་པའི་ཞལ་ཅན་སུ་རེད་ཟེར། དེའི་མཚན་ཉིད་སུ་རེད་ཟེར་དུས་རྡོ་རྗེ་འཇིགས་བྱེད། ད་འཇིགས་བྱེད་བཤད་རྒྱུ་རེད། ད་འཇིགས་བྱེད་དེ་སུ་རེད་ཟེར་དུས་ཉིད་ཡིན་སྤྱི་གཙུག་ལ་ཡོད་དུ་འཇུག་བླ་མ་དེར་ད་རིགས་བདག་གི་ཚུལ་དུ་ཡོད་དུ་འཇུག་མཆོད་པ་བླ་མར་ཕུལ་གྱི་ཡོད་ད། ཡང་བླ་མ་ཡི་གེ་སྤྱི་གཙུག་ལ་བཞག་མཆོད་པ་དེ་མདུན་དེ། རྡོ་རྗེ་དེ་དེ་འདྲ་ཞིག་ད་ནི་ཁྱོན་ཡོང་གི་ཡོད་མ་རེད། ད་ནི་ང་ཚོ་མདུན་རྣམ་དག་དེ་སུ་ལ་ཡིན་པ་ཟེར་དུས་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས། ད་ཡི་གེ་ཡོད་པ། ད་དེ་ཡར་ཕུལ་གྱི་ཡོད་མཆོད་པ། ད་ཡི་གེ་མ་བརྗེད་པ་གནང་དགོས་ཀྱི་ཡོད་ད། ད་དངོས་གནས་བཤད་ན་འདིའི་མཆོད་ཡོན་བཤད་ནས་ཨརྒྷཾ་བཤད་ནས་ཚིག་དེ་དངོས་སུ་ཐོན་དགོས་ཀྱི་ཡོད་ད། ད་ཨརྒྷཾ་གྱི་ཚིག་དངོས་སུ་ཐོན་ཡོད་མ་རེད། ཧྲཱིཿ་ཏྲཱིཿ་ཚིག་དེ་དངོས་སུ་ཐོན་སོང་བ་རེད། ཧྲཱིཿ་ཏྲཱིཿ་ཧ་རེད་པ། ཧ་དེ་དངོས་སུ་ཐོན་དགོས་ད། ཧྲཱིཿ་ཏྲཱིཿ་ཟེར་དུས་ད། འཕྲོག་བྱེད་འཇིགས་བྱེད། ད་འཇིགས་བྱེད་རང་ཨ་ད་དངོས་སུ་ཐོན་གྱི་ཡོད་མ་རེད། འཇིགས་བྱེད་ཟེར་འདྲའི་ཚིག་དངོས་སུ་ཐོན་གྱི་ཡོད་མ་རེད། འཕྲོག་བྱེད་མཆེ་བ་རྣམ་པར་གཙིགས་པ། མཆེ་བ་རྣམ་པར་གཙིགས་པ་ཟེར་ཟེར། འཕྲོག་བྱེད་མཆེ་བ་རྣམ་པར་གཙིགས་པའི་ཞལ་ཅན། དེ་སུ་རེད་ཟེར་ལབ་དུས་འཇིགས་བྱེད་དེ་རེད། འཇིགས་བྱེད་རང་ཉིད་འཇིགས་བྱེད་ལ་སྐྱེས་དེ་ཉིད་ཀྱི་འཇིགས་བྱེད་དེ་རེད་པས་ཟེར་ན་མ་རེད། རང་གི་སྤྱི་བོ་ལ་ཡི་གེ་བླ་མ་རིགས་བདག་གི་ཚུལ་དུ་གསལ་བཏབ་ཤིང་འཇོག་གི་དོན་གྱི་ཡི་གེ་སེང་ཞལ་གྱི་མདུན་དེ། སྒྱུ་འཕྲུལ་སྒྱུ་བྱེད་དེ་ལ་གསལ་བཏབ་ཤོག་གི་བླ་མ་གཅིག་ཡོད་པ། འོ་དེ་ལ་ཕུལ་གྱི་ཡོད་ད་རྡོ་རྗེ་འཇིགས་བྱེད། བླ་མ་དེ། འཇིགས་བྱེད་རྣམ་ཅན་བྱས་ནས་ཕར་སྐྱེ་དགོས་ཀྱི་རེད་པ། དེ་ལ་ཕུལ་རྒྱུ་རེད། ཨོཾ་ཧྲཱིཿ་ཏྲཱིཿ་ཧ་ཧེ་ཕཊ། ད་ཧ་དེ་ཐུགས་མཉེས་པའི་དོན་དག་རེད། ཧ་ཧ་ཟེར་ནས་གད་མོ་ཤོར་བའི་དོན་རེད། མཆོད་པ་ཡར་ཕུལ་དུས་དགའ་བཞིན་སྤྲོ་བཞིན་དུ། ཅིག་ཕུལ་སྙིང་མ་འདོད་པའི་བཟོ་འདྲ་ད། ཉོབ་བསྡད་པའི་བཟོ་འདྲ་ད། ཅང་མ་ཟིན་བསམ་ས་དེ་འདྲ་གི་བསམ་བློ་མེད་པ་བྱས། ཅོ་ཅིག་དགའ་ནས་དཔེ་རང་ནས་དཔེ། འོ་དེ་དེ་འདྲ་ཅིག་གི་ཐོག་ནས་ཡར་ཕུལ་གྱི་ཡོད་པ་དེ་དང་པོ་དེ་འདི་ཡུལ་གྱི་ཁྱད་པར་དེ་རེད་ད། ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར་ལབ་དུས་ད་ཞབས་བསིལ་དེ་རེད། པ་ཏི་དེ་རེད་ད་པ་ཏི། པ་ཏིའམ་དེ་རེད་པ། པ་ཏིའམ་ད་ང་ཚོ་བོད་པའི་པ་ཏིའམ་ལ་ཟེར་གྱི་རེད་ཡ། བ་ཚིག་བ་རིང་ཐང་ཤག་རེད་པ། རྒྱ་གར་ནང་ལ་པ་ཏིའམ་ཟེར། པ་ཏི་རེད། ཞབས་བསིལ་དེ་རེད་ད། ད་ཡིན་ནའི་འདི་ནང་ལ་པ་ཏིའམ་ཐོན་གྱི་ཡོད་མ་རེད། ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར་ཞིག་མ་གཏོགས་པ་ཏིའམ་ཐོན་གྱི། འདི་ཡི་ག་བ་ཚིག་པ་ཟེར་དུས་མཆོད་པའི་ངོ་བོ་དེ་རེད། ངོ་བོ་དེ། ངོ་བོ་དེ་ཧཱུྃ་དེ་ང་ཚོ་ག་རེ་ཡིན་པ། སངས་རྒྱས་ཐམས་ཅད་ལོག་གི་ཐུགས་ཀྱི་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཞེས་བྱ་དེ་ཡིན་པ། ད་ཐུགས་དེ་སུ་རེད་ཟེར་ལབ་དུས་ད་ངོ་བོ་དེ་བདེ་ཆེན་ལྷན་སྐྱེས་ཡེ་ཤེས། བདེ་སྟོང་ལྷན་སྐྱེས་ཡེ་ཤེས། འཕྲོག་བྱེད་མཆེ་བ་རྣམ་པར་གཙིགས་པའི་ཞལ་ཅན་དཔལ་ལྡན་རྡོ་རྗེ་འཇིགས་བྱེད། རང་གི་སྤྱི་བོ་ལ་ཡོད་དུ་འཇུག་གི་རྡོ་རྗེ་འཇིགས་བྱེད་བླ་མ་དེ་ལ་ཡང་མཆོད་པ་ག་འདྲ་ཅིག་ཕུལ་མཁན་ཡིན་པ་ཞེས་ལབ་ཡིན་ན། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རྣམ་རོལ་ལ་ཤར་ཏེ་གྱུར་གྱི་དེ་འདྲའི་གི་མཆོད་པ་ཅིག་དེ་འདྲའི་ངོ་བོ་འགྲོ་དེ་འདྲའི་གི་མཆོད་པ་ཅིག་ཨོཾ་ཧཱུྃ་ཧཱུྃ་ཕཊ། འོ་ད་དེ་ཧཱུྃ་དེ་སྙིང་པོ་དེ་རེད། ད་ང་ཚོ་ཐུགས་ཀྱི་སྙིང་པོ། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་སྙིང་པོ་དེ་ཧཱུྃ་དེ་རེད། ཡི་གེ་ཕར་མཚོན་པ་བྱས་ན་ཧཱུྃ་དེ་རེད། ད་དེའི་བདག་ཉིད་འམ་དེའི་རང་བཞིན་ཅན་གྱི་མཆོད་པ་ཅིག་བདེ་སྟོང་གི་རང་བཞིན་ཅན་གྱི་མཆོད་པ་ཅིག་ཕུལ། ད་སྒྲུབ་པའི་མཆོད་པ་ཆགས་ད། འདི་སྒྲུབ་པའི་མཆོད་པ་དེ་ཐོན་པ་དེ་འདི་ང་ཚོ་གི་མཆོད་པ་ལྔའི་ནང་ནས་སྒྲུབ་པའི་མཆོད་པ་དེ་འདི་ཐོན་སོང་ངོ་། མཆོད་པ་ལྔ་བྱས་ན་ཡང་ཕྱག་རྒྱ་བྱེད་དགོས་ཉེན་ཁ་སུ་རེད། བྱ་སྤྱོད་ལྔ་ཚང་དགོས་ཟེར། དེ་ཚོ་ཕྱག་རྒྱའི་མཆོད་པ་ཚང་དགོས། བྱ་སྤྱོད་མཆོད་པ་ཚང་ན་ཕྱག་རྒྱ་བྱེད་དགོས་རེད་པ། འདི་རྒྱུད་སྨད་ཀྱི་འདི་འགྲིག་པའི་བཟོ་ཆགས་སོང་ངོ་། ད་དཔལ་ལྡན་བསྟོད་རྒྱུད་པས་བྱས་ན་དེ་རྫས་དངོས་སུ་བཤམས་ཤོག་གལ་མེད་པ་བྱས་ཡིག་འབྲུ་སོང་ཙང་ཕྱག་རྒྱ་ཡོད་མ་རེད་བྱས་ན་གསུང་སྟངས་དེ་རེད། དེའི་འགྲིག་འགྲོ་ཉེན་ཁ་སུ་རེད། ད་རྒྱབ་སི་ད་པ་ནང་ཁ་ལ་ཁུངས་སྐྱེལ་ཡག་ཅིག་དགོས་དགོས་རེད་པ། བྱ་སྤྱོད་ལྔ་ལྡན་དགོས་རེད་བྱས་ན་གསུངས་པ་རེད་པ། མདོ་བྱང་ཁོ་རང་རང་གི་རྫས་ཀྱི་མཆོད་པ། སྔགས་ཀྱི་མཆོད་པ། ཕྱག་རྒྱའི་མཆོད་པ། ཏིང་འཛིན་གྱི་སེམས་དཔའ་མཆོད་པ། སྒྲུབ་པའི་མཆོད་པ་བྱས། ད་སྔགས་ཀྱི་མཆོད་པ་དེ་ནི་སྔགས་མ་སྐྱོར་གྱི་ཡོད་པ་བྱས། ཚིག་ཕལ་ཚིག་མེད་པ་བྱས། ཚིག་ཁྱད་པར་ཅན་དང་འབྲེལ་ནས་སིམ་རི་དེ་སྐད་དེ་སྔོན་ཉིད་ལ་ཡང་རྡོ་རྗེ་འཇིགས་བྱེད་ཁོ་རང་གི་ཞལ་གྲོ་མ་ནས་ཚིག་ག་འདྲ་ཞིག་ཐོན་ཐོན་རེད། འོ་ཚིག་ད་ག་རང་ལ་གཞི་བཞག་བྱས། ད་དེ་མ་སྐྱོར། ཚིག་ཚོད་གསར་པ་ཡོད་རྒྱུ་མ་རྒྱུ་སུ་བྱེད་ཀྱི་མ་བསྡད་པ་བྱས། འོ་ད་དེ་རེད། དེ་བྱས་ན་ཕྱག་རྒྱ་སྐོར་ཉིན་སུ་བྱ་མ་སོང་བས། དེ་ཚང་དུ་སུ་གཅིག་ལས་དེ་ལབ་ཡ་བྱས་མི་འདུག་གོ། ད་ཁོ་ལུགས་སྲོལ་རེད་ཡིན་ས་ཅིག་ལབ་ཤེས་ཀྱི་རེད་མ་གཏོགས་ཅིག་གིས་དེ་ལམ་ལ་ཡ་ཅིག་ད་བལྟས་ཤོག་མ་རེད། ཧཱུྃ་ཧཱུྃ་ཕཊ་ཞེས་རྒྱབ་ཤིག་དེ་དེའི་ཞབས་བསིལ་འདི་འདྲ། པ་ཏིའམ་ཞབས་བསིལ་བྱེད་ཞེས། ད་འདི་རྒྱུའི་ཁྱད་པར་རེད། ཨོཾ་བྷུ་ཏ་ན་ན། དུ་ལུམ་སོ་ཏ་དྷརྨ་ཀ་ག་ག་ཞེས་རྒྱུའི་ཁྱད་པར། ད་ཨ་ན་མཆོད་པ་དེ་གཞུང་གཅིག་ནས་ངོ་བོ་རང་བཞིན་དུ་གང་སུ་མ་ཟེར་བདེ་སྟོང་ལྷན་སྐྱེས་ཡེ་ཤེས་ཞེས་ཧཱུྃ་ཧཱུྃ་ཕཊ་ཞེས། མཆོད་པ་དེ་རྒྱུ་ག་ནས་བྱུང་བ་རེད་ཟེར་ང་ཚོ་ད། ཨོཾ་བྷུ་ཏི་ཞེས་ཨོཾ་བྷུ་ཏི། བྷུ་ཏ་ན་ན། ད་བྷུ་ཏི་ཟེར་དུས་དེ་ཉིད་ཀྱི་ཧྲི་ཏི་བྷུ་ཏི་ཟེར་གི་བྷུ་ཏི་དེ་ད། ད་འདི་བྷུ་ཏི་ཟེར་ནས་ཀློག་གི་འདུག་ང་ཚོ་ཁ་ནས་བྷུ་ཏི་ཟེར་ནས་འདོན་གི་འདུག་སྔོན་མ་ང་ཚོ་རྒན་རབས་ཀྱིས་གསུངས་འདུག་ད་བྷུ་ཏི་ཟེར་རང་ལབ་རྒྱུ་མ་རེད། ཨོཾ་བྷུ་ཀིར་ཏ་ན་ན། ཀ་གི་གུ་ཀིར་ར་ཀིར་ཟེར། འོག་གི་ར་དེ་དེ་རྗེས་འཇུག་ར་ལ་བརྩིས་བྱས། ཀ་གི་གུ་ཀིར་ར་ཀིར། བྷུ་ཀིར་ཏ་ན་ན། བྷུ་ཀི་གཅིག་པོ་མ་ལབ་བྱས་ཀིར་ཟེར་ནས། འོ་འདྲ་ཞིག་དོན་གོ་རེད་གསུངས་པ་རེད། ད་ཁྱད་མི་འདུག་ག་ལོག་བཤད་ན་ནམ་རྒྱུན་ང་ཚོ་མང་པོ་ཞིག་ལ་ཡ། ཚོགས་དང་དོ་མང་པོ་ཞིག་ལ་བྷུ་ཏི་ཟེར་གྱི་ཡོད་རེད། ཧྲི་ཏི་བྷུ་ཏི། ད་ཧྲི་ཏི་བྷུ་ཏི་དོན་གྱི་དེ་ཀློག་སྟངས་དེ་བྱས་ན་ཧྲི་ཏི་བྷུ་ཏི་ལབ་ཤེས་མ་སོང་ངོ་། ཧྲི་ཏི་བྷུ་ཀིར་ཟེར་དགོས་རེད་པ། ཧྲི་ཏི་བྷུ་ཀིར། བྷུ་ཏི་ཟེར་ལབ་ན་བོད་སྐད་ཀྱི་ཀློག་སྟངས་དེ་ཆགས་པ་རེད་གསུངས་པ་རེད། ཀ་དེ་ཏ་གི་གུ་ཏི་ཟེར་ཀློག་རེད་པ། ད་སཾ་སྐྲྀ་ཏའི་སྐད་ཀྱི་ཀློག་སྟངས་དེ་ཀློག་དགོས་ཡོད་ཙང་། འོག་གི་ར་དེ་དེ་རྗེས་འཇུག་ལ་བརྩིས། ཀ་དེ་མིང་གཞི་ཀ་ལ་བརྩིས། ཨེ་ནི་གི་གུ་བྱས། ཀ་གི་གུ་ཀིར་ར་ཀིར་ཟེར། བྷུ་ཀིར་ཏ་ན་ན། འོ་ད་དེ་ལབ་དགོས་རེད། ད་ད་ནི་ཡི་གེ་ང་ཚོ་ད་ལྟ་ཨོཾ་ཧྲི་ཏི་ཟེར་ང་ཚོ་ད་འཕྲོག་བྱེད་མཆེ་བ་རྣམ་པར་གཙིགས་པ་ཟེར་ལབ་རེད་པ། ད་ད་རེས་དེ་ཨོཾ་བྷུ་ཏ་ན་ན་ཟེར་ལབ་དུས་ད་བྷུ་ཏ་བྷུ་ཏ་ན་ན་ཟེར་ལབ་དུས་ད་འཕྲོག་བྱེད་རྣམ་པར་གྱུར་པ་ཟེར་རེད། འཕྲོག་བྱེད་རྣམ་པར་གྱུར་པ། རྣམ་པར་གྱུར་པའི་ཞལ་ཞེས་རྣམ་པར་གྱུར་པ་ཟེར་དུས་ཏེ་ཡུལ་དུ་འཕྲོས་དེ་ལས་སོ་ཅིག་དེར་ད་རྡོ་རྗེ་འཇིགས་བྱེད་ཀྱི་འདི་ཡང་འཕྲོས་དེ་ཞེས་ང་ཚོ་ནམ་རྒྱུན་ཅིག་འཕྲོས་དེ་དེ་ལྟར་གདོང་ཡང་འདུག་སེ་ཡོང་དགོས་རེད་པ། འདི་མིག་གི་ཟུར་དུ་བ་རེད། འདི་མིག་ཟུར་ཁུ་ཐུག་ཏུ་བ་ལས་ཉི་མ་ཡར་དོན་དགོས་རེད་པ། པགས་པ་ཏིག་ཙི་རྒྱབ་འཇོག་སོ། ད་པགས་པ་ཏིག་ཙི་རྒྱབ་བྱས་དེ་པགས་པ་ཏིག་ཙི་རྒྱབ་དུས་རྒྱབ་དེ་པགས་པ་དེ་རྣོ་བོ་མེད་པ་བྱས་ཅིག་རྡོག་རྡོག་བྱས་ནས་དོན་ཡོང་དགོས་འདུག་ན་ནི་གད་མོ་ཤོར་བའི་ཉི་མ་དེ་རེད་གསུངས་པ་ཉིད་རེད་དེ། ད་པགས་པ་ཏིག་ཙི་རྒྱབ་དུས་རྒྱབ་ཀྱི་ཏིག་ཙི་དེ་གའི་དཔེ་རལ་གྲི་ནང་བཞིན་བྱས་ནས་དཔེ་རྣོ་བོ། འོ་དེ་རེད། ད་དེ་འདྲའི་གི་དཔེ་འཕྲོས་པའི་གདོང་དེ་འདྲ་ཅིག་ཡོད་དུས་ཅིག་འཕྲོག་བྱེད། རྣམ་པར་གྱུར་པ་ད་ཤོ་འཕྲོས་བསྡད་པ་ཅིག་རྣམ་པར་གྱུར་པའི་ཞལ་ཅན། ཁྲོ་བོ་གཞན་དག་གིས་རྡོ་རྗེ་འཇིགས་བྱེད་ལ་ཡ་བཀའ་ལན་ཡར་ཞུ་ཡ་དུས་ཅིག་ཕར་ཕྱིན། རྡོ་རྗེ་ཞལ་རས་ལ་ཡ་ལས་ལྟ་མ་ནུས་པའི་ལྟ་བུར་ཆགས་འགྲོ། རྡོ་རྗེ་གི་ཞལ་རས་རྫིག་པོ་བྱས་ནས་ཅིག་གཟིགས་ཡོང་དུས་ད། འོ་དེ་འདྲའི་གི་རྣམ་པར་གྱུར་པའི་ཞལ་ཅན། དེ་ཡིན་གསུངས་པར་གདའ། འདིའི་གི་དུ་ཏོ་ཡར་འཕྲོས་ཡོང་དུས་ད་ད་སོ་ཏྲ་འགྲིག་ཡོང་དུས་ད། དེ་ཕྱིར་ན་འདིའི་གི་དུ་ཏོ་ལས་ཉི་མ་ཏིག་ཙི་བྱས། འདི་ལས་ཉི་མ་བྱས། དེ་མིག་ཟུར་གི་དུ་ཏོ་ཉི་མ་གསུམ་ཙམ་བྱེད་དགོས་པ། འདི་གའི་ཏིག་ཙི་དེ་གའི་གང་ག་ཅིག་རལ་གྲི་ནང་བཞིན་གྱི་རྣོ་བོ་ཡོད་དུ་ཀྱོག་དེ་འདྲའི་གི་ཤུགས་ཆེན་པོ་ཡོད་གསུངས་པར་གདའ། འཕྲོག་བྱེད་རྣམ་པར་གྱུར་པའི་ཞལ་ཅན་ཞེས། བྷུ་ཀིར་ཏ་ཞེས། ན་ན་ཟེར་ལབ་དུས་ད་རྣམ་པར་གྱུར་པའི་དོན་དག་ཟེར། རྣམ་པར་གྱུར་པ། གྱུར་པ། ན་ན། བྷུ་ཀིར་ཏ་ཟེར་ན་འཕྲོག་བྱེད་ད་ཉིད་ད་ག་རང་ཞེས་ཧྲི་ཏི་བྷུ་ཏི་ཟེར་ཅིག་བྱས། དེ་འདྲའི་གི་ཞལ་ཅན་ཞེས། ཨོཾ་བྷུ་ཀིར་ཏ་ན་ན་ཞེས། ད་འདི་ལ་ཡང་ཕུལ་ཡག་འདི་འདི་འབུལ་ཡུལ་དེ་ཞེས། ཕུལ་ཡག་འདི་ག་རེ་གསུངས་འདུག་དུ་ཌམ་ས་ཏ་ཞེས། ད་དུ་ཌམ་ས་ཏ། དུ་ཌམ་ས་ཏ་དྷརྨ་ཀ་ཞེས། དུ་ཌམ་ས་ཏ་ཞེས་དྷརྨ་ཀ་དེ་གའི་གསུམ་པོ་བསྒྱུར་ད། ག་ག་ཤ་ལ་མ་ཁུ་ར་ལོ་ཧ་ལོ་ཞུ། ག་ག་སུ་དུ་ཁྲི་ཁྲི། འོ་དེ་ཕུལ་གྱི་ཡིན་ཟེར་ནས། ད་དུ་ཌམ་ཟེར་ལབ་ཡོང་དུས་ད་མ་རུངས་པ་རེད། གདུག་ཅན་རེད། མ་རུངས་པ་ཟེར་ནས་འགྲིག་གི་རེད། གདུག་ཅན་ཟེར་ནས་འགྲིག་གི་རེད། ས་ཏོ་ཟེར་ལབ་དུས་ད་དེ་བསྒྲལ་བའམ་བཏུལ་བ། དྷརྨ་ཀ་ཟེར་ལབ་དུས་ཁོའི་སྙིང་ཁྲག་ག་ག་ཟེར་འོ་དེ་འདྲ་བྱུགས་ཤིང་ཡོད་ཁྲི། སྡིག་ཅན་བསྒྲལ་བའི་སྙིང་ཁྲག་བཀོད་པའི་ཁྲི། འོ་འདྲ་བྱས་ཕུལ་གྱི་ཡིན་ཟེར་ནས། དུ་ཌམ་ས་ཏ་དྷརྨ་ཀ་ག་ག་ཟེར། ཁྲི་ཁྲི་ཡར་ཕུལ་གྱི་ཡིན། ད་འདི་ཡང་དྲག་པོའི་རྣམ་པར་ཟེར་བ། ད་དེ་ནི་གལ་སྲིད་སྤྱི་ཚོགས་སུ་ཟེར་ན་ཅི། ཤ་ལ་ཉེས་པ་ཞེ་པོ་ཅིག་ལབ་དེ་ཤ་ཟེར་ན་དྲག་པོ་མ་རེད་ཟེར་ལབ་ཀྱི་དེ་ག་རེད་པ། ནང་པ་ཡང་མ་རེད་ཟེར་ཟེར་རེད། ད་འདི་དྲན་དུ་བལྟས་ཚེ་ཁྱེད་ཚར་ཆགས་འགྲོ་གི་མི་འདུག་པས། དྲག་པོ་ཞེ་པོ་ཅིག་ཆགས་འགྲོ་ཉེན་སོ་ཅིག་ ལྕེ་གཅིག་བགྲད་པའི་སྙིང་ཁྲག་དམར་དམར་བསད་པའི་སྙིང་ཁྲག་ད་དེ་ཡ། གྲི་དེ་གྲི་ལ་དེ་ཆོས་ཤིག་འཇོག་ཁ་སང་ང་ཚོ་དེ་ཡིན་པ། གྲི་ཆོས་དེ་ག་ས་ལ་དུས་ཐོག་ཙན་དན་དང་ཅིག་ཏུ་ག་གུ་ཨ་ཀ་ཛ་ཏི་ལ་སོགས་པ། འོ་དེ་འདྲའི་མ་ཆུ་ནང་ལ་མ་སྦང་བྱས་དེ་འདྲའི་གི་གྲི་དེ། བྱུག་པ་བྱས་བྱས་ནས་ཨ་ཐང་གུ་ཕ། ཐུགས་ལ་ཕ་ཕུལ་ཡག་དེ་ད་སྐད་ཆ་དེ་རེད་པ། ད་ད་རེས་ག་སོ་ད་དུག་ཅན་བསད་པའི་སྙིང་ཁྲག་གྲི་དེ་དེ་ཆུ་དེ་ནང་ལ་མ་བྱུག་བྱས་དེའི་ཡང་བྱུག་པ་དེ་ཡ། ད་རྡོ་རྗེ་འཇིགས་བྱེད་ལ་ཡ་ཕུལ་གྱི་ཡིན། འོ་ད་དྲག་པོའི་རྣམ་པར་བྱས་རེད། དུག་འགྲམ་བྱས་ནས། ཟེར་ན་དུག་ཅན་ཡང་མ་རུང་བ་བྱས། ས་ཏྭ་ཟེར་ལབ་ན་ས་ཏྭ་ཟེར་ལབ་ན་བསྒྲལ་བའམ་བསད་པ། བཏུལ་བ། ད་མ་ཀ་ཟེར་ལབ་ན་སྙིང་ཁྲག་དུག་ཅན་བསད་པའི་སྙིང་ཁྲག་ད་དེ་གོས་པའི་གྲི། ག་ག་ཟེར་ལབ་དུས་ད་དེ་གོས་པའི་གྲི། དེ་ཅིག་ཕུལ་གྱི་ཡིན་ཞེས་ནི་འོ་ད་དེ། དེའི་རྒྱུ་ཡི་ཁྱད་པར་དེ་ད། ད་མཆོད་པའི་རྒྱུ་དེ་ག་ནས་བྱུང་བ་རེད་ཟེར་དུས་འོ་དེ་འདྲ་ཅིག་ཡིན། དུག་ཅན་བསད་པའི་སྙིང་ཁྲག་གོས་ཤིག་འཇོག་གི་ནི་གྲི། ད་ང་ཚོ་ཙན་དན་བྱུག་ཤིག་འཇོག་གི་གྲི་ཟེར་སུ་མེད་མ་ཤེས་འོ་དེ་འདྲ་གི་གྲི་གཅིག་ནོར་འདྲ་ཅིག་ད་ཡང་ཕུལ་གྱི་ཡིན་ཞེས་གཅིག་བྱས། ག་ག་སུ་གྲི་གྲི་ཟེར་སུ་གཅིག་བྱས། དེའི་གྲི་བྱས། ད་ཨོཾ་ཀུ་མཱ་ར་རཱུ་པི་ཎི་ཛཿཛཿ་ཧཱུྃ་ཕཊ་ཟེར་ལབ་དུས་ད་རྣམ་པ་དེ་རེད། མཆོད་པའི་རྣམ་པ། འདི་འབུལ་བ་པོ་དེ་རེད་ད། ཡང་ཕུལ་ཡོང་དུས་ད་རྣམ་པ་ག་འདྲ་ཞིག་གི་ཐོག་ནས་ཕུལ་གྱི་ཡིན་པ། དཔེར་ན་ང་ཚོ་སྐུ་འགྱེད་ཕུལ་དུས་ད་རྣམ་པ་དེ་ག་འདྲ་ཞིག་གི་ཐོག་ནས་ཕུལ་གྱི་འདུག་གསོལ་ཇ་བཀྱག་དུས་ད་རྣམ་པ་ག་འདྲ་ཞིག་བསྟན་གྱི་འདུག་ཨ་ནི་སྐུ་འགྱེད་ལེན་མཁན་ཚོས་རྣམ་པ་ག་འདྲ་ཞིག་གི་ཐོག་ནས་ལེན་གྱི་འདུག་གསོལ་ཇ་ཟ་མཁན་ཚོས་རྣམ་པ་ག་འདྲ་ཞིག་གི་ཐོག་ནས་ཟ་གི་འདུག་སྐུ་འགྱེད་ཕུལ་དུས་ད་ཕུལ་ནས་ལག་པ་གཉིས་ཀྱིས་འདུག་བྱས་ནས་ཕུལ་དགོས་པ་རེད། ཟ་དུས་ལག་པ་གཉིས་ཐད་ཐད་བྱས་ལག་གཉིས་བཀན་ཏེ་ཟ་དགོས་ཞེས་གསུངས་པ་འདུག་པ། ལག་པ་གཉིས་ཐད་ཐད་བྱས་ནས་ཟ་བསྡད་ཀྱི་ཡོད་རེད། འོ་དེ་རྣམ་པ་ད་དེ་རྣམ་པ་རེད། ཕུལ་སྟངས་ལ་ག་འདྲ་ཅིག་གི་ཐོག་ནས་ཕུལ་མཁན་ཡིན་པ། ད་ཀུ་མཱ་ར་རཱུ་པི་ཎི་ཨ་ནི་མཆོད་པའི་ལྷ་མོ། གཞོན་ནུ་མ་དེ་ཚོ་མར་སྤྲོས་བྱས་སྐུ་པར། ཡིན་མ་ཚུལ་གྱི་རིང་སོང་བ་རེད། ད་འདིར་ད། ཨོཾ་ཞེས་ན་སྔགས་ཐམས་ཅད་ཀྱི་དབུ་ལ་སྤྲོས་བྱས། ཀུ་མཱ་ར་ཞེས་ན་ཁོ་རང་གསུམ་མཉམ་དུ་ལབ་རྒྱུ་རེད། ཁ་ཤས་ཀྱིས་ར་ར་པི་ཎི་ཟེར་ལབ་ཀྱི་འདུག་བ། ཨོཾ་ཀུ་མཱ་ར་རཱུ་པི་ཎི། ཛཿཛཿ་ཧཱུྃ་ཕཊ་དེ་མ་རེད། ཀུ་མཱ་ར་རཱུ་པི་ཎི། འོ་འདུག་ཀུ་མཱ་ར། ཀུ་མཱ་ར་ཟེར་དུས་གཞོན་ནུ་རེད། རེད་མདའ་བ་གཞོན་ནུ་བློ་གྲོས་ཟེར་ལབ་འདུག་ད། ཀུ་མཱ་ར་ར་མ་ཏི། ཀུ་མཱ་ར་མ་ཏི། གཞོན་ནུ་བློ་གྲོས། མ་ཏི་ཟེར་དུས་བློ་གྲོས་རེད། གཞོན་ནུ་བློ་གྲོས། ཀུ་མཱ་ར་ཟེར་དུས་གཞོན་ནུ། ལོ་ཆུང་། ལོ་16ལོན་མེད་ལ་ན་ཚོད་ཅན། ད་མཆོད་པའི་ལྷ་མོ་དེ་གས་ད་གིན་ཡི་གེ། དེ་ཡོད་རེད་པ་ཡི་གེ། ཙ་ཙི་ཀ་དཀར་མོ། ཕག་མོ་སྔོན་པོ། དབྱངས་ཅན་མ་དམར་མོ། གོ་རི་ལྗང་གུ། འོ་དེ་གས་གང་ག་ཆེ་ཆུང་ལོ་ཆེ་ཆུང་དེ་ག་འདྲས་ཞིག་རེད་ཟེར་དུས་ཀུ་མཱ་ར་རེད་ཞེས་རེད། ཀུ་མཱ་ར་ཟེར་དུས་གཞོན་ནུ་མ། 16ལོན་མེད་ན་ཚོད་ཅན། འདི་ཞིག་རེད། ཀུ་མཱ་ར་ཞེས། ད་རཱུ་པི་ཎི་གཟུགས་ཅན་རེད། ད་དེ་འདྲའི་གི་གཟུགས་ཅན་ད་མཚར་པོ་ཞིག་ཡོད་དུ་ཀྱོག་ཅི་ད་ང་ཚོ་རུ་པ་ཟེར་ལབ་དུས་ད་གཟུགས་ཡིན་པ། རུ་པ་པ་ར་ཤ་ཟེར་ལབ་དུས་ད་གཟུགས་སྒྲ་ཁྲིད་རུ་ཕྱིན། དོན་ལྔ་བོད་ན་དེ་རུ་པ་ཟེར་དུས་གཟུགས་རེད། ད་དེ་རུ་པ་ཟེར་མ་རེད་ཟེར་རུ་པི་ཟེར་ལབ་རེད་པ། དེ་ཚོས་ཅན་ག་ལ་ཕྱིན་པ་རེད། གཟུགས་ཅན། འགྲེང་བུ་དང་ལྕགས་ནག་ཅན་ཟེར་སུ་ཕྱིན་ན་ཕྱིན་པ་རེད། རུ་པི་ཟེར་དེ། གཟུགས་ཅན། 16ལོན་པའི་གཟུགས་ཅན་དེ་འདྲའི་གི་ན་ཚོད་ཅན། པད་མ་རྐྱང་རྐྱང་དཔེ་ཡིད་དུ་འོང་བ་རྐྱང་རྐྱང་། བུ་མོ་16ལོན་པའི་ན་ཚོད་ཅན། ཁ་སང་ང་ཚོ་ཡས་ཡོད་པ་ནས་བཤད་ནས་དཔེ་སྐད་སྙན་པོ། མཆོད་པ་དེ་ཚོ་ཡར་མར་བཀྱག་ཅིག་བྱས་འདུག་དོ་ཁྱེར་སྟངས་དེ་ཚོ་རེད། ཕར་ཚུར་ཕུལ་སྟངས་དེ་ཚོ་གང་ག་དཔེ། བྱས་པ་ལེན་པ་ཞེ་པོ་ཅིག་སྙིང་རྗེ་མོ་ཞེ་པོ་ཅིག་འོ་ད་དེ་འདྲ་ཞིག་གི་ཐོག་ནས་འཇུག་པ་བདེ་པོ་ཞེ་པོ་ཅིག་གི་ཐོག་ནས་བྱེད་རྒྱུ་ཡོད་དུ་གྱུར་ཅིག་འོ་ད་དེར་ད། དེ་འདྲ་ཞིག་གི་ཐོག་ནས་ཕུལ་གྱི་ཡིན་ཕྱིར། ཀུ་མཱ་ར་ཟེར་ལབ་ན་གཞོན་ནུ་བྱས། གཞོན་ནུ་མ་ཟེར་སུ་བྱས། རཱུ་པི་ཎི་ཟེར་ལབ་དུས་ད་མཛེས་མ་མཛེས་གཟུགས་ཅན་མཛེས་པའི་གཟུགས་ཅན། ད་ཛཿཛཿ་ཟེར་ལབ་དུས་ད་མེ་ཏོག་རེད། ཛཿ་ཟེར་ལབ་དུས་ད་མེ་ཏོག་མེ་ཏོག་ཕུལ་གྱི་ཡིན། ད་མེ་ཏོག་དེ་དབུ་ལ་ཕུལ་ཡ་གཅིག་དང་སྤྱན་ལ་ཕུལ་ཡ་གཅིག་བྱས་ནས་གཉིས་རེད། མེ་ཏོག་ཕྲེང་ངན་སུ་ཟེར་གཅིག་གོ་འགྲེང་ཤོག་སུ་བྱས་ན་ནི་དབུ་ལ་ཕུལ་ཡ་དེ་བྱས། ང་ཚོ་མགུལ་ལ་ཕར་ཕུལ་ཤོག་དེ་བྱས། ད་མེ་ཏོག་དམར་མོ་རང་བྱས་ད་ནི་ང་ཚོ་དཔེ་མེ་ཏོག་རང་ཤར་བྱས་དཔེ་ལོ་མ་བྱས་དཔེ་རྩ་བ་བྱས་ནས་ཡོད་དུ་ཡོད་དེ་སྤྱན་ལ་ཕུལ་ཡ་དེ་ད། ད་ཛཿཛཿ་མེ་ཏོག་མེ་ཏོག་ཛཿ་ཟེར་དེ་མེ་ཏོག་གི་མིང་རེད། ཛཿཛཿ་ཧཱུྃ་ཕཊ་བྱས། འདི་ཕུལ་གྱི་ཡིན་བྱས། མེ་ཏོག་ཕུལ་གྱི་ཡིན་བྱས་ནས་གཅིག་ད། དེ་མེ་ཏོག་བྱས། ད་ཨོཾ་ཧྲཱིཿཧ་ཧེ་ཕཊ་ཟེར་འདི་དགོས་པ་རེད་ད། མཆོད་ཕུལ་བའི་དགོས་པ་དེ་ག་རེ། ག་རེའི་ཆེད་དུ་མཆོད་ཕུལ་ནི་ཡིན་པ་ཟེར་ན། ཨོཾ་ཧྲཱིཿ་ཟེར་དེ་ཉིད་ཀྱི་ཧྲཱིཿ་དྲིལ་བུ་དེ་དེར་ད། གཤིན་རྗེ་གཤེད་རྡོ་རྗེ་འཇིགས་བྱེད། ཁྲོ་ཆེན་རྣམ་པར་འཇིགས་པའི་ཞལ་ཅན། རྣམ་པར་གཙིགས་པའི་ཞལ་ཅན། རྣམ་པར་འགྱུར་བའི་ཞལ། ད་དེ་ག་འཇིགས་བྱེད་ཀྱི་མཚན་གྱི་རྣམ་གྲངས་རེད། ཨོཾ་ཧྲཱིཿ་ཟེར་དུས་ད་རྡོ་རྗེ་འཇིགས་བྱེད་བྱས། ཧ་ཧེ་ཟེར་དུས་ད་ཐུགས་མཉེས་ཡག་ཆེད་དུ། རྡོ་རྗེ་འཇིགས་བྱེད་ཧ་ཧུ་ཡོང་ཡག་ཆེད་དུ། ད་ང་ཚོ་ཁ་སྐད་སོགས་བརྒྱབ་ན་དེ་རིང་ང་གཉིས་ཧ་ཧུ་ཡིན་ད་ཟེར་སོ་དེ་རེད་ད། ད་འདིའི་བྱས་ན་ཧ་ཧུ་ཟེར་ན་མི་བྱེད། ཧ་ཧེ། ཐུགས་སྤྲོ་པོ་ཞེ་པོ་ཅིག་ཐུགས་མཉེས་པོ་ཞེ་པོ་ཅིག་ཡོང་ཆེད་དུ། ད་རྡོ་རྗེ་འཇིགས་བྱེད་ཐུགས་མཉེས་ཡག་ཆེད་དུ། ངས་མཆོད་ཕུལ་ནི་དགོས་པ་རེད་ད། མཆོད་པའི་དགོས་པ། ད་འདི་ཡི་དགོས་པ་དེ་ག་ས་ལ་དུས་ད་ང་ཚོ་འདི་ཞུ་རྒྱུ་མེད་པའི་མཆོད་པ་དེ་ད། ང་མཆོད་པ་དེ་ཕུལ་བ་ལ་བརྟེན་ནས་ང་འདྲས་བྱུང་རོགས་བྱས་ན་འདྲས་བྱུང་རོགས་བྱས་ན་དེའི་སྐད་ཆ་དེ་མེད་པ་བྱས། མཆོད་པ་དེ་ཕུལ་བ་ལ་བརྟེན་ནས་ཨ་ནི་ང་ཚེ་རིང་པོ་ཡོང་རོགས་བྱས་ན། ད་སྤུ་གུ་སློབ་གྲྭ་ཡིག་ཚད་ལོན་རོགས་བྱས་ན། ཨ་ནི་ཁྱིམ་ཚང་གི་ཞབས་བརྟན་ཅོག་ཅོག་གོ་ནད་པ་དྲག་རོགས་བྱས་ན་དེ་འདྲའི་སྐད་ཆ་མེད་པ་བྱས། ད་ཁོ་རང་ཐུགས་མཉེས་ན། འོ་ད་དེ་ད་དེ་ཀུན་སློང་དེ་བསྟན་པ་ཡིན་གསུངས་པ་ད། ནས་ཅིག་ཕུལ་གྱི་ཡོད་ཕྱིན་ཞུ་རྒྱུ་མེད་པའི་མཆོད་པ་དེ་རེད། ང་འདྲས་བྱེད་རོགས་བྱས་བསམ་བསམ་གི་དེ་འདྲས་ཀྱི་རྣམ་སྨིན་རེ་རེ་བ་མ་བརྒྱབ་པ་ཟེར་ན་ཡང་འདྲ། དེ་འདྲས་ཀྱི་མཆོད་པ་དེ་རེད། ཧ་ཧེ་ཟེར་ན་ཐུགས་མཉེས་ཡག་ཐུགས་སུ་མཉེས་པོ་ཞེ་པོ་ཅིག་ཨ་ནི་ཞལ་ནས་མ་དཔེ། ཡི་གེ་ད་གཅིག་པུ་ལ་ཡོད་དུ་འཇོག་ང་ཚོས་དཔེ་རིགས་བདག་གི་ཚུལ་དུ་ཡོད་དུ་འཇོག་གི་རང་གི་དྲིན་ཅན་རྩ་བའི་བླ་མ་རྡོ་རྗེ་འཇིགས་བྱེད་གསལ་བཏབ་ཤིག་རེད། འོ་དེར་ད་དེར་འཇིགས་བྱེད་དེ་རེད། ཧྲཱིཿ་དེ་ཕུལ་ས་དེ་རེད། ཧ་ཧེ་ཕེ་ཨེ་བྱས། ད་ཐུང་གཉིས་པ་ཡོང་ཡག་ཐབས་ཤེས་ལ་ཡ། མཆོད་པ་ཕུལ་འདི་དགོས་པ་རེད། ད་བདུག་སྤོས་རེད། ད་ལྟ་དེ་བྱས་ན་ང་ཚོ་བདུག་སྤོས་བྱས། དང་པོ་རྡོ་རྗེ་ཁུ་ཚུར་བྱས། དེ་མ་མ་ནེམ་འདུག་བཞིན་ཁུ་ཚུར་བྱས། ཨ་ནི་འདི་དེ་མ་བླུགས་པའི་རྣམ་པའི་བཟོ་བྱེད། ཨོཾ་ཤྲཱི་ཧ་ཧེ་ཕེ་བྱས་བྱས་འོ་ད་དེ་རེད། མ་སྤོས་ཤོག་ན་ལ་མ། བདུག་སྤོས་བླུགས་པའི་བཟོ་བྱེད། ད་དགའ་ལྡན་ད་སྐྱབས་རྗེ་རིན་པོ་ཆེ་གི་འདི་ཕྱག་རྒྱ་དེ་དེ་རེད། ད་གཞན་དག་འདུག་ག་ད་དེ་དེ་ད་ང་ཚོ་གཏན་འཁེལ་ཆ་མི་འདུག་དེ་ག་བྱས་ནས་འགྲིག་ཡོད་འདྲ། བླ་མ་རེ་རེ་གསུངས་བྱས་ཨ་ལེ་འཐོམ་འགྲོ་བྱེད་ཀྱི། ད་དེ་དེ་མ་རེད་ཕ་གི་རེད། དེ་རྩེ་རྒྱག་ཁྱོན་ནས་ཡོད་མ་རེད་ད། དེ་ཞུ་ཡ་ཡོད་མ་རེད། སུ་སུ་གཅིག་གིས་ཁྲིད་རྒྱུ་ལུང་རྒྱུ་རེ་ཅིག་སྤྲད་དེ་ཉིན་གུང་བླ་མར་དེ་མ་སོང་གཅིག་ཡོང་དུས་ད་དེ་ནང་བཞིན་ད་ག་འགྲིག་དེ་ག་རེད། ད་དེ་དེ་གལ་ཆེན་པོ་སེ་གལ་མ་རེད། འོ་ད་དེ་བདུག་པ་དེ་རེད། བདུག་སྤོས་དེ་བྱས་སྤོས་དེ་བྱས། ཨོཾ་ཤྲཱི་ཧ་ཧེ་ཕེ་ཟེར་ནས་སྤོས་བྱས། ད་ནི་མ་བྱེད་ལས་རེད། ཨོཾ་དི་པ་ལོ་ཙཱ་ན་ཟེར་ནས། ད་འདི་དི་པ་ལོ་ཙཱ་ན་ལབ་ཡོང་དུས་ད་ཀློག་སྟངས་དེ་ཏག་ཏག་མ་བསྡད་པ་ཡིན་གསུངས་པ་ད། དིཔ་ལབ་དགོས་རེད་ཟེར་བས། དིཔ་ལབ་ཡོང་དུས་ད་ད་དེ་བྱས། ད་བྱས་བྱས་གི་གུ་བྱས་དེ་འོ་དེ་པ་ཏུ་བ་དེ་བ་ལ་ཀློག་དགོས་རེད་ཟེར་བས། རྗེས་འཇུག་བ་ལ་དིཔ་ད། ཨོཾ་དིཔ་ཏ་ལོ་ཙཱ་ན་ཟེར་ལབ་དགོས་རེད་ཟེར། དིཔ་ཏ་ལོ་ཙཱ་ན། དིཔ་ཏ་ལོ་ཙཱ་ན་ཟེར་ནས་དེ་ལབ་དགོས་རེད་གསུངས་པ་ད། དིཔ་ཏ་ཟེར་ལབ་དུས་ད་མར་མེ་རེད། མར་མེ་རེད། ད་སྣང་གསལ་དང་མར་མེ་ལ་ཏོག་ཙམ་ཁྱད་པར་ཡོད་ད། དིཔ་ཏ། ལོ་ཙཱ་ན་ཟེར་དུས་མིག་རེད། མིག་དར་མ་ལོ་ཙཱ་བ་ཟེར་དུས་སྤྱན་མ་ཟེར་གྱི་ཡོད་རེད་པ། ད་སྤྱན་མ། མར་མེ་གི་ཟེར་སྤྱན་མ། ལོ་ཙཱ་བ་ཟེར་དུས། དིཔ་ཏ་ཟེར་ལབ་དགོས་རེད་ཟེར་དུས་དིཔ་ཏ། ད་ང་ཚོས་དིཔ་པ་ཟེར་ལབ་ཤག་རེད་པ། དིཔ་པ་ཞེས་མིག་གི་ཏ་དེ་ཁྱོན་ནས་མཐོང་ས་ཞིག་ཡོད་མ་རེད། དིཔ་པ་ལོ་ཙཱ་ན་ནམ་རྒྱུན་ང་ཚོས་དེ་ལབ་ཀྱི་བསྡད་ཀྱི་ཡོད་རེད་པ། ཨོཾ་དིཔ་པ་ལོ་ཙཱ་ན། ཝ་གིར་ཏ་ན་ན། དིཔ་ཏ་ལོ་ཙཱ་ན་ཟེར་ལབ་དགོས་རེད། དིཔ་ཏ། ད་གི་གུ་དིཔ་པ་དིཔ་ཟེར་ཅིག་པ་དེ་རྗེས་འཇུག་ཀློག་བྱས། དིཔ་ཏ་ལོ་ཙཱ་ན་ཟེར། ད་ཨོཾ་དིཔ་ཏ་ཨོཾ་ཟེར་དེ་སྔགས་ཐམས་ཅད་མགོ་ལ་འགྲོ་དགོས་ནི་བྱས། དིཔ་ཏ་ཟེར་ལབ་དུས་ད་མར་མེ་བྱས། མར་མེ་བྱས། ལོ་ཙཱ་ན་ཟེར་དུས་ད་མིག་གམ་སྤྱན། ད་མིག་ལ་བཞག་ནས་འགྲིག་སྤྱན་ལ་བཞག་ནས་འགྲིག་ད་ང་ཚོ་བཤད་ས་ནས་བྱས་རེད། བཤད་ས་མ་བྱས་ནས་མིག་ད་མར་མེ་དེ་མིག་ལ་ཕུལ་དགོས་ཀྱི་ཡོད་རེད་པ། མར་མེ་མིག་ལ་ཕུལ་དགོས་ཀྱི་ཡོད་རེད། ཨོཾ་དིཔ་པ་ལོ་ཙཱ་ན་ཟེར་དུས་མར་མེ་དེ་ཕུལ་རྩིས་བྱེད་ཀྱི་ཡོད་ད། འོ་ད་ནི་ཝ་གིར་ཏ་ན་ན་ཟེར་ལབ་དུས་ད་འདི་ཡི་གེ་ཏ་ལ་ཕྱིན་ཚར་རེད། འཕྲོག་བྱེད་རྣམ་པར་བསྐྱོད་པའི་ཞལ་ཅན། ད་ཡི་གེ་གཅིག་པུ་ལ་གསལ་ཐུབ་ཤོག་རང་དྲིན་ཅན་རྩ་བའི་བླ་མ་དེ་ལ་ཟེར་གྱི་ཡོད་ད། ཞལ་ཅན་ཞེས། འཕྲོག་བྱེད་རྣམ་པར་བསྐྱོད་པའི་ཞལ་ཅན། ཝ་གིར་ཏ་ན་ན་ཟེར་དུས་ད་འོ་ད་དེ་རེད། ད་འཇིགས་བྱེད་ཟེར་གྱི་རེད་པ། འཇིགས་བྱེད། སྤྱི་བོ་ལ་ཡང་དོན་གྱི་ཡི་གེ་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་སྤྱན་དྲངས་ནས་ཡི་གེ་རྩ་ཞལ་གྱི་མདུན་དེ་བཞུགས་ཁྲི་དེ་ནས་བླ་མ་དེ་བཞུགས་དུས་པ་ད་དེ་ལ་རེད། ཨོ་ཁོང་རེད། ཝ་གིར་ཏ་ན་ན་ཟེར་དུས་ཁོང་ལ་བོས་པ་རེད། ཝ་གིར་ཏ་ན་ན་ཞེས། མ་ཧཱ་ཟེར་དུས་ཆེན་པོ་རེད། མ་ཧཱ་ཟེར་དུས་ཆེན་པོ། མ་ཧཱ་ཀཱ་ལ། ད་མ་ཧཱ་ག་རེ་བྱས་ནས་མ་ཧཱ་ཟེར་དུས་ཆེན་པོ་བྱས། མ་ཧཱ་ཀཱ་ལ་ཟེར་དུས་ནག་པོ་ཆེན་པོ། ཨོ་དེ་དེ་རེད་པ། ད་མ་ཧཱ་ཟེར་དུས་ཆེན་པོ་བྱས། ཨ་ཀྲ་ཀྲ་ཟེར་དུས་དྲག་པོའི་སྒྲ་རེད་ད། ད་ང་ཚོའི་གད་རྒྱངས་ཀྱི་སྒྲ། དྲག་པོའི་སྒྲ། དྲག་པོའི་སྒྲ་ཟེར་ན་དམིགས་བསལ་ག་འདྲ་ཞིག་རེད། ང་ཚོ་ནམ་རྒྱུན་གཅིག་ཏི་ལ་གིར་བ་ངག་སྐད་ཞེ་པོ་རྒྱབ་སུ་ཕྱིན། འོ་ད་དྲག་པོའི་སྒྲ་གྲག་གི་ད་འཇིགས་བྱེད་ཀྱི་ཞལ་ནས། འཇིགས་བྱེད་ཀྱི་ཞལ་ནས་དྲག་པོའི་སྒྲ་ཟེར་དེ་བྷྱ་ང་ཀ་ར་ཡི་སྒྲ་དེ་རེད། འོ་ད་བྷྱ་ང་ཀ་ར་ཡི་སྒྲ་དེ་འཇིགས་བྱེད་ཀྱི་ཞལ་ནས་ད་ཁྲོ་བོ་ཞེ་སྡང་གང་ཟིལ་གྱིས་གནོན་བྱེད་ཀྱི་སྒྲ། འོ་ད་དྲག་པོའི་སྒྲ། ཨ་ཀྲ་ཀྲ་ཟེར་ང་ཚོ་ད་དྲག་པོའི་སྒྲ། ད་ང་ཚོ་བོད་སྐད་ནང་བྱས་ན་དྲག་པོའི་སྒྲ་ཟེར། སམ་བྷོ་ཊའི་སྐད་ནང་ལ་བྱས་ན་ཨ་ཀྲ་ཀྲ་ཟེར་བྱས། ཨ་ཀྲ་ཀྲ། འདི་དྲག་པོའི་སྒྲ་ཟེར་རེད། ཨ་ཀྲ་ཀྲ་ཟེར། ཧ་ས་ན་ཟེར་ནི་ཞལ་རེད། ཞལ་ཡག་ཞེ་པོ་ཅིག་བལྟས་བྱས་ཞལ་མི་ཤེས་པའི་སྐད་ཆ་མ་རེད་ད། དྲག་པོའི་སྒྲ། ཞལ་རས་བཞད་པའི་སྟེང་ནས་ཞལ་ཡག་ཞེ་པོ་ཅིག་བལྟས་ནས། སྡིགས་མཛུབ་གནམ་ལ་བསྒྲེངས། ཞལ་ཡག་གདངས། ཞལ་བགྲད། ཞལ་བཞད། ད་ག་ལབ་ནས་འགྲིག་ཧ་ས་ན་ཟེར་ནི་ཞལ་བཞད་པའི་ཞལ་ཡང་བགྲད་པའི་ད་འདི་དོན་གྱི་ད་ག་རང་རེད། འདི་ནི་དིཔ་ཏ་ཡ་སྭཱ་ཧཱ། འདི་ནི་དིཔ་ཏ་ཡ་སྭཱ་ཧཱ། དིཔ་པ་ཡ་སྭཱ་ཧཱ་ཟེར་མིན་པ་བྱས། དིཔ་ཏ་ཡ་སྭཱ་ཧཱ། འདི་ནི་དིཔ་ཏ་ཡ་སྭཱ་ཧཱ་ཟེར་དུས་གཞི་ཚུགས་ཤིག་ད། ད་དེ་འདྲའི་གི་རྡོ་རྗེ་འཇིགས་བྱེད་དེ་ངའི་རྒྱུད་ལ་གཞི་ཚུགས་རོགས་གནང་། ངའི་དྲུག་པ་ཡི་གེ་རྣམ་ཤེས། ངའི་མཚན་གཞི་གི་རྣམ་ཤེས་ཀྱི་རྒྱུད་ལ་ཚུར་གཞི་ཚུགས་རོགས་གནང་། བྱིན་གྱིས་བརླབ་རོགས་གནང་། གཞི་ཚུགས་ཤིག་ང་དེ་རེད། ད་དེ་ང་ཡག་པོ་ཞིག་གཏོང་། ད་རང་གི་ཡི་གེ་དྲིན་ཅན་རྩ་བའི་བླ་མ་དེ་ལ་ཞུས་པ་ད་ཆ་ཚང་ད་ངའི་རྒྱུད་ལ་གཞི་ཚུགས་རོགས་གནང་། གཞི་ཚུགས་ཤིག་ཟེར་འདི་སྐད་ནང་ལ་ཡ། དིཔ་ཏ་ཡེ་ན་མ་ཞེས། འདི་ནི་དིཔ་ཏ་ཡེ་ན་མ། ཞེས་པའི་མར་མེ་བྱས་གཞི་ཚུགས་ཤིག་ཟེར་བྱས། ད་འདི་ནས་མར་ནི་བུ་ཏི་ད་ག་གཤམ་ད་ག་ཡོང་གི་འདུག་ཨོཾ་བཛྲ་ནི་བུ་ཏི་ཨཱ་ཧཱུྃ་སྭཱ་ཧཱ། ཨོཾ་བཛྲ་ཤབྡ་ཨཱ་ཧཱུྃ་སྭཱ་ཧཱ། དེ་དུས་རོལ་མོ་བྱས། རོལ་མོ་རྣམས་འབུལ་ས། ད་ལྷ་མོ་རྣམས་ཕར་བསྡུས། ད་དོ་དེ་བས་འདི་གི་དུས་ལས་དེ་དུ་བ་དམིགས་བསལ་དུ་བ་འཁོར་ལོ་10་འཁོར་ལ་ཡ་སེ་གོལ་ཅང་བཏགས་དགོས་མ་རེད། ད་ང་ཞུ་གི་དུ་མ་ཚར་འགྲོ། ཨོཾ་བཛྲ་ཤབྡ་ཨཱ་ཧཱུྃ་སྭཱ་ཧཱ་ལ་དུས་དུ་དེ་གི་དུས་དེ་ནི་སེ་གོལ་ཚུར་ཁ་ནང་ལ་གཏོགས་བྱས་ཚུར་གཅིག་བཏབ་བཞག་ན་དེ་སྙིང་གའི་ཁ་ཐུག་དེ། སྙིང་གའི་ཁ་ཐུག་དེ་ནི་སྤྲོ་བསྡུ་དེ་སྙིང་གའི་ཁ་ཐུག་དེ་ནི་བྱེད་དགོས་ཀྱི་ཡོད་རེད་པ། དང་པོ་ཕར་སྤྲོ་བསྡུ་དུ་སྙིང་གའི་ཁ་ཐུག་ནས་ཁ་ཕར་ལོག་བྱས་སེ་གོལ་གཅིག་བཏབ། ད་དུང་ཁ་ཚུར་ལོག་བྱས་སེ་གོལ་གཅིག་བཏབ་བཞག་ན་དག་ཤ་རེད། ད་ཚུར་བསྡུས་ཤག་འོ་དེ་ད། ཡང་སྒོ་ཞེ་པོ་གཏོང་ད་དེ། མཆོད་པ་འོ་དེ་གི་ཕུལ་བ་ད། ད་འདི་མ་བཤགས་པ་རེད། མཆོད་པ་དེ་ཕྱིན་པ་རེད། ད་ང་ཚོ་བདུན་རྣམ་དག་ནང་ནས་སྐྱབས་འགྲོ་དེ་གཅིག་ཕྱིན་སོང་། སེམས་བསྐྱེད་གཅིག་ཕྱིན་སོང་། དེ་ནས་ཕྱག་འཚལ་ཕྱིན་སོང་། དེ་ནས་མཆོད་པ་ཕྱིན་པ་རེད་ད།